ཡིན་ད། འགོ་བཙུགས་ཡིན་ད། ཚོད་ལྟ་ཆུང་ཆུང་ཞིག་ཡིན་ད། དཔེར་ན་ངས་བེས་བོལ་སྤོ་ལོ་ཞིག་འཁྱེར་ནས་ང་ཚོས་དེ་རྩེད་འགྲན་ནང་ལ་འཁྱེར་ནས་ངས་ཁྱེད་རང་ལ་ཨོ་མ་གཡུག་པ་བྱས། ང་ལ་སྤོ་ལོ་དེ་གཡུག་ཡག་གི་འཕྲུལ་ཆས་དེ་ཡོད། དེ་ཁྱེད་རང་ཚོས་མཐོང་མྱོང་ངས། དེ་གཡུག་གི་རེད། འཕྲུལ་ཆས་དེ་ཡིས་དེ་སྤོ་ལོ་གཡུག་པའི་སྐབས་ལ་ཡ་སྐར་ཆ་གཅིག་ལ་ཡ་མི་ཊར་30འི་ས་ལ་མགྱོགས་ཚད་མཐོ་ཤོས་དེ་རེད། སྐར་ཆ་གཅིག་ལ་ཡ་མི་ཊར་30། ཁོ་ལ་མགྱོགས་ཚད་འདི་ག་ཙམ་གཡུག་ཡག་ཚད་གཞི་བཟོས་ཡོད་རེད། ཡིན་ད། དེ་གིས་ཁྱེད་རང་ཚོ་སྤོ་ལོ་གཡུག་གི་རེད། ལག་ཤུབས་དེ་ཡར་གོན། ཧོབ་ཟེར་དུས་ཁྱེད་རང་བཟུང་། ཁྱེད་རང་མགྱོགས་ཚད་ག་འདྲས་བཟུང་ག། སྐར་ཆ་གཅིག་ལ་མི་ཊར་30རེད་བ། རྒྱུ་མཚན་གང་ཡིན་ཟེར་ན་འཕྲུལ་ཆས་དེ་འདུག་བཙུགས་བསྡད་ཡོད་རེད་བ། ཁྱེད་རང་ཡང་བྱས། ཁྱེད་གཉིས་བར་ལ་རྒྱུག་དགོས་གལ་ཡོད་མ་རེད། སོང་ཙང་ཁྱེད་རང་གིས་སྐར་ཆ་གཅིག་ལ་མི་ཊར་30མགྱོགས་ཚད་འཇུག་གི་ཡོད་རེད། དཔེར་ན་ཁྱེད་རང་རླངས་འཁོར་ཞིག་ནང་ཡོད་ན། རླངས་འཁོར་དེ་འགྲོ་བའི་སྐབས་ལ་ཡ་སྐར་ཆ་གཅིག་ལ་ཡ་མི་ཊར་10འི་ས་ལ་འགྲོ་གི་ཡོད་རེད། 10། ཤེས་སོང་ངས། སྤོ་ལོ་དེ་ངས་སྔོན་མ་ནང་བཞིན་གཡུག། ཁྱེད་རང་གིས་དེ་བཟུང་བ་མགྱོགས་ལོས་ག་འདྲས་རེད། ཡིན་ད། རོགས་པ་ལ་སྐད་ཆ་དྲིས་ཨ། ཁྱེད་རང་ཕར་འགྲོ། ཁྱེད་རང་ཐག་རིང་དུ་འགྲོ་གི་ཡོད་རེད། མགྱོགས་འགྲོ་གི་རེད། དལ་རུ། དལ་དུ། སོང་ཙང་ལན་དེ་ག་རེ་རེད། 20། རང་གིས་20ལ་འཇུག་གི་རེད། སྐར་ཆ་གཅིག་ལ་མི་ཊར་20། འདི་ཙམ་རེད། དཔེར་ན་མོ་ཊ་དེ་ཁ་ཚུར་བསྒྱུར་ནས་སྤོ་ལོ་གཡུག་སའི་ཕྱོགས་སུ་ཚུར་བཏང་ཡོང་བ་ཡིན་ན། འཕྲུལ་ཆས་དེས་སྤོ་ལོ་མགྱོགས་ཚད་ཡང་བསྐྱར་གཡུག་པ་ཡིན་ན་30། ད་ཡིན་ན་ཡང་ཁྱེད་རང་སྐར་ཆ་གཅིག་ལ་མི་ཊར་10འི་ས་ལ་ཚུར་ཡོང་གི་ཡོད་རེད། སོང་ཙང་ཁྱེད་རང་གིས་སྤོ་ལོ་དེ་འཇུས་པའི་སྐབས་ལ་ཡ་མགྱོགས་ཚད་མི་ཊར་ག་ཚོད་ཐོག་ལ་འགྲོ་གི་ཡོད་རེད། 40རེད། ང་ཚོས་ཤེས་ཀྱི་ཡོད་རེད་བ། གལ་སྲིད་ཁྱེད་རང་ཕྱི་ལ་ཕྱིན་ནས་དེ་ལ་ཚོད་ལྟ་བྱས་པ་ཡིན་ན། ཁྱེད་རང་ཧ་གོ་གི་རེད། ཁྱེད་རང་ཕར་ཐག་རིང་རུ་འགྲོ་དུས། ཤུགས་ཆུང་བ་ཐེབས་ཀྱི་རེད། ཡིན་ན་ཡང་ཁྱེད་རང་ཚུར་ཡོང་བའི་སྐབས་ལ་ཆེ་བ་ཐེབས་ཀྱི་རེད། ཁྱེད་རང་ཧང་གས་སང་མ་རེད། ཚོད་དཔག་བྱེད་ཐུབ་ཀྱི་རེད། གལ་ཏེ་ཁྱེད་རང་ལ་ཡང་མྱུར་ཚད་འཇལ་ཆས་ཡོད་པ་ན་མྱུར་ཚད་དེ་སྐར་ཆ་གཅིག་ལ་མི་ཊར་30ཡང་ན་མིན་ན་40དེ་འདྲ་ཡིན་སྲིད་པ་རེད། གང་ལྟར་ཡང་ང་ཚོས་འདི་འདྲས་བྱས་པ་ཡིན་ན། དངོས་གནས། རང་གི་འགུལ་སྐྱོད་ག་འདྲས་བྱས་ནས། སྤོ་ལོ་དེ་ག་དུས་ག་འདྲས་འཇུས་པ་ཡིན་ནའི། ད་དུང་ཁྱེད་རང་གིས་སྐར་ཆ་གཅིག་ལ་མི་ཊར་30འི་མགྱོགས་ཚད་ལ་འཇུ་ཐུབ་ཀྱི་རེད། ཡང་ན་ཁྱེད་རང་འཕྲུལ་ཆས་ཕྱོགས་ལ་ཚུར་ཡོང་གི་ཡོད་བ། ཡང་ན་ཙུ་གུའི་བསྡད་པ། ཡང་ན་ཕར་ཐ་དད་དུ་ཕར་འགྲོ་གི་ཡོད་ནའི། ཁྱེད་རང་ཤེས་གསལ་རེད། འཕྲུལ་ཆས་དེ་མི་ཊར་30འི་ས་ལ་མ་གཏོགས་གཡུག་ཐུབ་ཀྱི་མེད་པ། སོང་ཙང་ཁྱེད་རང་གིས་ག་འདྲས་ཟིན་པ་ཡིན་ནའི་ལས་མི་ཊར་30འི་ས་ལ་ད་ག་རང་རེད། ག་འདྲས་འདུག། དེ་འདྲས་བྱས་པ་ཡིན་ན། ཁྱད་མཚར་འདྲ་བོ་ཅིག་མ་རེད་པས། རེད་པས། འདི་གིས་ཁྱེད་རང་ཧོབ་ཏེ་ཁ་ལ་གྲུང་རིག་རིག་འདྲ་བོ་བཟོ་གི་རེད། སོང་ཙང་ཁྱེད་རང་གིས་འདི་རྨི་ལམ་མ་རེད་པས་འདྲ་བོ་ལབ་སྲིད་པ་རེད། གཅིག་བྱས་ན། ངས་ཁྱེད་རང་ཚོ་བཤད་ཡ་ལ་སྔས་མ་དེ་འདྲ་འདྲ་བོ་ཅིག་བྱུང་ཡོད་རེད། དུས་ཚོད་དེ་དུས་རབས་18པའི་སྨད་དུ་བ་རེད། སྐབས་དེ་དུས་ཁོང་ཚོ་ལ་ག་རེ་རྙེད་སོན་བྱུང་པ་རེད་ལབ་ན་འོད། འོད་དེ་ལ་ཡ་མགྱོགས་ཚད་ག་འདྲས་རེད་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་ཡོད་རེད། དེ་མདུན་གྱི་ཚང་མ་ལོ་ལ། འོད་དེ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་ཡོད་ནའི་འདྲ། ཡང་ན་ཁྱེད་རང་ཕར་ཕྱོགས་ལ་ཕར་འགྲོ་གི་ཡོད་ནའི། ཁྱད་པར་རྩ་བ་ནས་ཡོད་མ་རེད། ག་དུས་ཡིན་ནའི་འོད་ཀྱི་མྱུར་ཚད་དེ་གྲངས་ཀ་བརྩིས་པའི་སྐབས་ལ་ཡ། ཚད་གཞི་དེ་གཅིག་པ་གཅིག་རྐྱང་བསྡད་ཀྱི་རེད། སྐར་ཆ་གཅིག་ལ་ཡ་ཀི་ལོ་མི་ཊར་300000རེད། ད་བར་ཚད་གཞི་ཚང་མས་དེ་གཅིག་པ་གཅིག་རྐྱང་སྟོན་ཡོད་རེད། སོང་ཙང་སའི་གོ་ལའི་སྐར་མའམ་ཉི་མ་ལ་ཕར་སྐོར་བ་བསྐོར་བའི་སྐབས་ལ་ཡ་ཟླ་བ་6རིང་འགོར་གྱི་ཡོད་དེ་ཚུར་ཡོང་བའི་སྐབས་ལ་ཡ་མགྱོགས་ཚད་གཅིག་པ་རེད། མགྱོགས་ཚད་དེ་ག་དུས་ཡིན་ནའི་གཅིག་པ་གཅིག་རྐྱང་རེད། དེ་ལ་མི་མང་པོ་ཞིག་སེམས་སྡུག་བྱུང་ཡོད་རེད། དངོས་ཁམས་རིག་པ་ཚོ་ལ་སེམས་འཚབ་ཧ་ཅང་ཆེན་པོ་བཟོས་རེད། སྐབས་དེ་དུས་ལོ་4ལ་སླེབས་པའི་སློབ་གྲྭར་འགྲོ་མཁན་གྱི་སློབ་ཕྲུག་ཞིག་བྱུང་ཡོད་རེད། སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་ཡོད་མ་རེད། ཁོ་རང་འཛིན་གྲྭའི་ནང་ལོགས་སུ་གས་ཐོན་གྱི་མེད་ནའི་ལས་ཁྱོད་ཙམ་འགྲོ་གི་ཡོད་རེད། ཁོ་རང་ལོ་9ལ་སླེབས་པའི་སྐབས་ལ་ཡ་ཨ་ཁུས་ཕྱོགས་སྟོན་འཁོར་ལོ་ཞིག་རྔན་པ་ལ་སྤྲད་པ་རེད། ཕྲུ་གུ་དེས་མདའ་དེ་ག་དུས་ཡིན་ནའི་བྱང་ལ་བསྟན་བསྡད་པ་དེ་ག་རེ་སྐད་ཆ་དྲིས་པ་རེད། ཨ་ཁུས་ལབ་ཡ་ལ། འདི་རྟག་པར་བྱང་ལ་སྟོན་གྱི་ཡོད་རེད། ཁོས་རྒྱུ་མཚན་སྐད་ཆ་དྲིས་རེད། ངས་རྒྱུ་མཚན་ཤེས་ཀྱི་མེད། དེ་ལ་དམིགས་བསལ་རྒྱུ་མཚན་གང་ཡང་ཡོད་ཀྱི་མ་རེད། ཕྱོགས་སྟོན་བརྡ་རྟགས་ཚང་མ་བྱང་ལ་སྟོན་གྱི་ཡོད་རེད། ངས་སྣོན་པ་འདི་རྒྱག་ཡིན་ད། སོང་ཙང་ད་ལྟ་ང་ཚོ་སུའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨལ་བར་ཨའིན་སི་ཊན། ཨའིན་སི་ཊན་རེད་བ། ཨལ་བར་ཨའིན་སི་ཊན་སློབ་གྲྭར་འགྲོ་བའི་སྐབས་ལ་ཡང་ཚབ་རྩིས་རིག་པའི་སློབ་ཚན་བླངས་པ་རེད། ཡིན་ན་ཡང་ཁོ་རང་ཁུངས་སྐྱེལ་ཐུབ་ཡོད་མ་རེད། མི་ཁ་ཤས་རྒྱུགས་འཕྲོད་ཀྱི་རེད། ཁ་ཤས་རྒྱུགས་འཕྲོད་ཀྱི་མ་རེད། དེ་ཧང་སང་དགོས་ཡ་དེ་འདྲའི་གལ་དམིགས་བསལ་གལ་ཡོད་མ་རེད། ཁ་ཤས་སློབ་གྲྭ་ཐོན་པའི་ལག་འཁྱེར་རག་གི་རེད། ཁ་ཤས་རག་གི་མ་རེད། དེ་མ་རེད། ཁ་ཤས་བྱེད་ཐུབ་ཀྱི་རེད། ཁ་ཤས་བྱེད་ཐུབ་ཀྱི་མ་རེད། ཨའིན་སི་ཊན་ཁོ་རང་བྱེད་ཐུབ་ཡོད་མ་དེ་གལ་མི་འདུག་ཨ། ཡིན་ནའི་བྱེད་ཐུབ་ཀྱི་རེད། སློབ་གྲྭའི་ལག་འཁྱེར་གལ་མེད་ནའི་ལས། ཁོ་རང་འདི་འདྲས་བསྡད་པའི་སྐབས་ལ་ཡ་བུ་མོ་གཞོན་གཞོན་ཞིག་ཐུག་ནས་སློབ་གྲྭ་ལ་ཕར་རང་འཇགས་འགྲོ་ཡ་སེམས་ཤུགས་སྤར་རེད། དེ་ནས་ཁོ་རང་བསམ་བཏང་ནས་དེ་ནས་ཕར་འགྲོ་ཡ་ཐག་བཅད་ནས་དེ་ནས་ཕར་ཕྱིན་རེད། ཡིན་ན་ཡང་། ཁོ་རང་ལྷག་རེད། ཁོ་རང་ཡིག་ཚད་ལྷག་རེད་མ་རེད་ཨ། ཡིན་ན་ཡང་ཚང་མ་ཡིག་ཚད་འཕྲོད་ཀྱི་མ་རེད་བ། རྗེས་ལ་ཁོ་རང་འབད་བརྩོན་བྱས་ནས་མཐའ་མའི་ཚུད་རྒྱུགས་ཀྱི་ཡིག་ཚད་དེ་ཨ་ནི་ཁོ་རང་འཁྱོལ་རེད། ཁོ་རང་གི་དཀའ་ངལ་ཆེ་ཤོས་དེ་ཧྥ་རན་སིའི་སྐད་ཡིག་རེད། ཡུ་རོབ་སྐད་དེ་ཚོའི་ནང་ནས་ཧྥ་རན་སིའི་སྐད་ཡིག་ལ་དཀའ་ངལ་འཕྲད་རེད། གང་ལྟར་ཡང་མུ་མཐུད་སློབ་གྲྭར་ཕྱིན་ནས་དངོས་ཁམས་རིག་པའི་ནང་དུ་རྒྱལ་སྤྱིའི་གཙུག་ལག་སློབ་གྲྭ་ཐོན་པའི་ལག་འཁྱེར་ཁོ་རང་རག་པ་རེད། དུས་སྐབས་དེ་ལ་ཡང་ཁོ་རང་ལས་ཀ་རག་ཡ་དཀའ་ལས་ཁག་པོ་བྱུང་རེད། གང་ཡིན་ཟེར་ན་ཁོ་རང་བསམ་བློ་བཏང་སྟངས་དེ། དཔེ་མཚོན་ཞིག་བཤད་པ་ཡིན་ན། དུས་སྐབས་དེ་ལ་ཡང་བསམ་ཚུལ་ཁ་ཤས་ལ་མཐོང་ཆེན་པོ་ཡོད་རེད། དཔེར་ན་སྲང་ལམ་ཁག་ལ་ཡང་དམག་མི་བྱས་རྗེས་ཅན་དེ་ཚོའི་མིང་འདོགས་སྲོལ་ཡོད་རེད། དམག་མི་ཞིག་གིས་མི་སྟོང་ཕྲག་མང་པོ་བསད་པ་ཡིན་ན་ཁོའི་ཆེད་དུ་དྲན་གསོའི་རྡོ་རིང་ཆེན་པོ་དེ་འདྲ་བཞེངས་ཡ་ལུགས་སྲོལ་ཡོད་རེད། ཡིན་ནའི་ཨའིན་སི་ཊན་ཁོའི་བསམ་བློ་བཏང་སྟངས་ལོགས་ཀ་རེད། ང་ཚོས་དཔའ་བོ་ལབ་ཡ་དེ་གདམ་ཡག་ནོར་གི་ཡོད་ས་རེད། ཁོ་རང་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཡིན་ནའི་བསམ་ཚུལ་དེ་ཡོངས་གྲགས་གང་མ་རེད། སོང་ཙང་ལས་ཀ་རག་ཡ་ཁག་པོ་བྱུང་རེད། ཡིན་ནའི་དེ་སྔོན་གྱི་བུ་མོ་དེ་ཡང་བསྐྱར་རོགས་པ་བྱས་ནས་ཁོ་རང་ལས་ཀ་རག་རེད། ཁོ་རང་གི་ལས་ཀ་དེ་སུད་སི་ལན་ཌ་ལ་ཡང་དངོས་རིགས་དེབ་སྐྱེལ་ལས་ཁུངས་ཤིག་ལ་ལས་ཀ་རག་རེད། དེ་ནས་ཁོ་རང་དངོས་རིགས་དེབ་སྐྱེལ་གྱི་ལས་ཀ་དེ་བྱས་ནས་བསྡད་རེད། དངོས་ཁམས་ཚན་རིག་ལ་གཙུག་ལག་སློབ་གྲྭ་ཆེན་མོ་ཐོན་ཀྱོག་ཞིག་གང་ལྟར་ཡང་། ཁོ་རང་ཡང་གློག་གི་སྐོར་ལ་སྤྲོ་སྣང་ཡོད་མཁན་གྱི་མི་ཞིག་རེད། ཐེངས་ཤིག་རྒན་ལགས་ལ་སྐད་ཆ་དྲིས་རེད། འོད་ཀྱི་མདངས་ཤིག་དེ་ནས་ཕར་འགྲོ་དུས་ག་འདྲ་ཞིག་མཐོང་གི་རེད། དེ་ཧ་ལས་པའི་མགྱོགས་པོར་ཁྱེད་རང་མཐོང་མ་རེད། གལ་སྲིད་འོད་མཉམ་དུ་ཕྱིན་ནས་ལྟ་ན། ག་ལབ་ཀྱི་ཡོད། འོད་མཉམ་དུ་ཕྱིན་ནས་ལྟ་ན་ག་ལབ་ཀྱི་རེད། ངས་ཟེར་ན་འོད་དེ་འགྲོ་བའི་སྐབས་ལ་ཡང་སྐྱ་ཀ་སྐྱོ་གི་རེད། ཡང་ན་ག་འདྲ་ཞིག་རེད། ཁོ་རང་གིས་རྟག་པར་དྲི་བ་དེ་འདྲའི་འདྲ་བོ་དྲི་གི་ཡོད་རེད། ཡིན་ནའི་ལན་རག་གི་ཡོད་མ་རེད། ཁོ་རང་འོད་ཀྱི་ཁྱད་ཆོས་ཤིག་ལ་ཡ་མཚན་གྱི་ཡོད་རེད། འོད་ཕོག་སའི་དངོས་པོ་ཚང་མ་ལ་མགྱོགས་ཚད་གཅིག་པ་གཅིག་རྐྱང་ཕོག་གི་ཡོད་པ། སྤྱིར་བཏང་འདི་ལོ་རྒྱུས་ཤིག་རེད། ཨའིན་སི་ཊན་ཁོ་རང་གིས་མེ་གར་སི་མོ་ལི་གིས་ཞིབ་འཇུག་བྱས་པ་དེ་ཧ་གོ་གི་ཡོད་ན། ཀློག་ཚར་བ་འདི། འདིའི་ནང་ལ་བཤད་ཡ་ལ་ཡང་འོད་ཕོག་སའི་དངོས་པོ་ཚང་མ་ལོག་ལ་མྱུར་ཚད་གཅིག་པ་གཅིག་རྐྱང་ཕོག་གི་ཡོད། ཁོ་རང་གིས་ཞིབ་འཇུག་བྱས་པ་དེ་མཐོང་ཡོད་མེད་དོགས་པ་རེད། ཁོ་རང་བསམ་བློ་མང་པོ་བཏང་ནས་ཧ་གོ་ཡ་ལ་གལ་སྲིད་འོད་མཉམ་དུ་འགྲོ་བ་ཡིན་ན། མཐོང་སྣང་ལ་ཡང་ཁྱེད་རང་བསྡད་བསྡད་པ་འདྲ་བོ་མཐོང་གི་རེད། སོང་ཙང་མི་ཚང་མས་མཐོང་ཡག་ལ་འོད་ཀྱི་མྱུར་ཚད་དེ་གཅིག་པ་གཅིག་རྐྱང་མཐོང་གི་ཡོད་རེད། སོ་སོའི་གཡོ་འགུལ་ལ་མ་ལྟོས་པ། སོང་ཙང་རྒྱུ་མཚན་ཁ་ཤས་ལ་བརྟེན་ནས་གནད་དོན་དེ་འདྲ་སླེབས་པ་རེད། ཡིན་ད་ང་ཚོ་ལྟ་གི་ཡིན་ད། མགྱོགས་ཚད་ལབ་ན་ག་འདྲ་ཡིན་པ། མགྱོགས་ཚད་ལབ་ན། སུས་བྱས་པ་ཡིན་ནའི་འོད་ཀྱི་མགྱོགས་ཚད་གཅིག་པ་གཅིག་རྐྱང་སླེབས་ཀྱི་རེད། མགྱོགས་ཚད་ག་ཚོད། དེ་དུས་ཚོད་དང་བསྡུར་བའི་བར་ཐག་ཞིག་རེད། བར་ཐག་བརྒྱུད་ལམ་ག་རེ། བར་སྟོང་རེད་བ། རེད། ད་ག་རང་རེད། བར་སྟོང་དེ་བསྡུར་དགོས་རེད། དུས་ཚོད་དང་རེད་བ། ང་ཚོས་བྱས་རེད། ཀི་ལོ་མི་ཊར་ག་ཚོད་ཡིན་པ་ཆུ་ཚོད་གཅིག་ལ། ད་ག་ནང་བཞིན་མི་ཊར་ག་ཚོད་ཡིན་པ་སྐར་ཆ་ལ། དེ་ནས་བར་སྟོང་དུས་ཚོད་ལ། ཨའིན་སི་ཊན་ཁོ་རང་གིས་ཧ་གོ་རེད། འོད་ཀྱི་མྱུར་ཚད་དེ་ཆ་སྙོམས་ཡིན་པའི་རྒྱུ་མཚན་དེ། མཚམས་རེ་བར་སྣང་ལ་ཡང་འགྲུལ་བཞུད་བྱེད་པའི་སྐབས་ལ་ཡང་བར་ཐག་རིང་བ་འགྲོ་དགོས་ཁེལ་སྲིད་པ་རེད། དེ་འདྲ་ཡིན་པ་ཡིན་དུས་དུས་ཚོད་དེ་ཡང་མང་བ་འགོར་གྱི་ཡོད་རེད། གལ་སྲིད་དེ་ལ་ཡང་གློ་བུར་དུ་ཧོབ་སྟེ་གཅིག་བྱུང་བ་ཡིན་ན་འགུལ་སྐྱོད་དེ་རྐྱེན་པས་བར་ཐག་ཐུང་རུ་ཕྱིན་ན། དེ་ཙམ་གྱིས་དུས་ཚོད་ཡང་ཉུང་རུ་འགྲོ་གི་རེད། ཨའིན་སི་ཊན་ཁོ་རང་གིས་ཧ་གོ་ཡ་ལ་འོད་ཀྱི་བར་སྟོང་དང་དུས་ཚོད་གཉིས། གཉིས་ཀ་ཆ་སྙོམས་ཡིན་པ། སྒོར་དབྱིབས་དེ་མཐའ་འཁོར་གྱི་བསྡུར་ཚད་འདི་འདྲ་བོ་ཚང་སྒྲིག་ནས། སྒོར་དབྱིབས་ཆེན་པོ། སྒོར་དབྱིབས་ཆུང་ཆུང་དེ་འདྲ། ཡིན་ན་ཡང་སྐབས་དེའི་བསྡུར་ཚད་དེ་རང་འཇགས་རེད། སོང་ཙང་ཨའིན་སི་ཊན་ཁོ་རང་གིས་འདི་གཉིས་བར་ལ་འབྲེལ་བ་ཡོད་ཅེས་ཚོར་བ་རེད། མི་སུས་བསམ་བློ་འཁོར་གི་རེད། སོ་སོའི་ཆུ་ཚོད་སྒང་ལ་ཡང་དུས་ཚོད་ཡོད་པ་དེ། དེ་ཡང་བར་སྣང་དང་འབྲེལ་བ་ཡོད་པ་ང་ཚོས་ཧ་གོ་བ་ནང་བཞིན། བར་སྟོང་གི་དུས་ཚོད། ཨའིན་སི་ཊན་གྱིས་བཤད་ཡ་ལ་གལ་སྲིད་ཁྱེད་རང་བར་སྣང་ལ་འགྲུལ་བཞུད་བྱས་ན། ཁྱེད་རང་དུས་ཚོད་ནང་ལ་ཡང་འགྲུལ་བཞུད་བྱེད་ཀྱི་ཡོད་རེད། ག་འདྲས། འོད་ཀྱི་བར་སྣང་དང་དུས་ཚོད་གཉིས་ཀྱི་བསྡུར་ཚད་དེ་ཆ་སྙོམས་བསྡད་ཀྱི་རེད། སོང་ཙང་ང་ཚོས་འོད་ཀྱི་མྱུར་ཚད་དེ་གཅིག་པ་ཡིན་པ་ཧ་གོ་གི་ཡོད་རེད། འདི་ནི་ཨའིན་སི་ཊན་ཁོ་རང་གི་ཐུན་མིན་ལྟོས་འབྲེལ་གྱི་གཞི་རྟེན་འདྲ་བོ་ཅིག་རེད། མི་སུས་འོད་ཀྱི་མྱུར་ཚད་འཇལ་བ་ཡིན་ནའི་ཐོབ་ཆ་གཅིག་པ་རག་གི་རེད། ད་དེའི་མཇུག་འབྲས་ཁ་ཤས་ཡ་མཚན་པོ་འདྲ་བོ་ཡོང་གི་རེད། ཡིན་ད་བསམ་བློའི་དབྱེ་ཞིབ་ཀྱི་ཐོག་ནས་ཚོད་ལྟ་ཡིན་ད། ངས་འདི་ནས་ས་སྨྱུག་དུམ་བུ་དེ་གནམ་ལ་ཡར་གཡུག་གི་ཡིན་ད། འདི་ག་འདྲས་བྱེད་ཀྱི་ཡོད་པ་ང་ཚོས་ལྟ་གི་ཡོད་རེད་ད། སོང་ཙང་གལ་སྲིད་ད་ལྟ་ང་ཚོས་ས་སྨྱུག་གི་མྱུར་ཚད་དེ་འཇལ་བ་ཡིན་ན། གནད་དོན་འདི་ལ་ཡང་མི་འདྲ་བ་ཡོང་གི་རེད། དང་པོ་ཡར་མགྱོགས་པོ་ཕྱིན། དེ་ནས་དལ་དལ་དང་ཡང་མར་མགྱོགས་པོ་ཡོང་གི་རེད། རེད་བ། ཡིན་ན་ཡང་དེའི་སྐོར་དེ་རྗེས་ལ་ཡིན་ད། ང་ཚོ་ཆ་སྙོམས་མགྱོགས་ཚད་སྐོར་ལ་བཤད་ཀྱི་ཡིན་ད། ང་ཚོ་ཆ་སྙོམས་མགྱོགས་ཚད་རག་ཡ་ལ་བར་ཐག་དེ་འཁྱེར་ནས་དུས་ཚོད་དང་བསྒྱུར་བ་ཡིན་ན་ང་ཚོ་ལ་ཆ་སྙོམས་བརྒྱ་ཆ་དེ་རག་གི་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཚང་མས་གཟབ་གཟབ་བྱས་འཇལ་ནས་མི་ཚང་མ་ལ་ཡང་མྱུར་ཚད་དེ་གཅིག་པ་རག་རེད་བ། ད་འདི་འདི་འདྲ་འདྲ་བོ་ཅིག་རེད། ངས་འགུལ་སྐྱོད་ག་འདྲ་བྱས་པ་ཡིན་ནའི། ད་དུང་ང་ཚོ་ལ་མྱུར་ཚད་དེ་སྤྱི་སྙོམས་ཐོག་ནས་རག་གི་རེད། དེ་ག་རང་ཡིན་ད། འདི་ལ་རྙོག་དྲ་ཟེར་མཁན་ཡོད་མ་རེད། འདི་ཡར་འགྲོ་བ་དང་མར་འགྲོ་བ་མཐོང་གི་རེད། འདི་བར་སྣང་གི་ཆ་ཤས་ཤིག་བརྒྱུད་ནས་འགྲོ་བ་མཐོང་གི་རེད། དེ་ནས་ཁྱེད་རང་ཆུ་ཚོད་བལྟས་ནས་བྱས། དུས་ཚོད་ད་ག་རང་། ངས་ད་ག་རང་བར་སྟོང་གཅིག་པ་དང་དུས་ཚོད་གཅིག་པ་ལ་བྱས་པ་ཡིན་ན་ང་ཚོ་ལ་ཐོབ་ཆ་གཅིག་པ་རག་གི་རེད། ཡང་བསྐྱར་བྱེད་ཀྱི་ཡིན་ད། ད་རེས་ང་འགྲོ་གི་ཡིན་ད། ངས་དེར་ལྟ་གི་ཡིན། ཁྱེད་རང་ཚོས་ལྟོས་ཨ། ངས་གོང་དང་གཅིག་པ་མཐོང་གི་འདུག་ངས་སྔོན་མ་དེ་དང་གཅིག་པ་མཐོང་གི་འདུག་ངས་མཐོང་ཡག་ལ་ཁ་ཐུག་ཡར་འགྲོ་མར་ཡོང་། གནམ་གྲུའི་ནང་ཕྱིན་ལྕགས་སྐོར་གཡུག་ལམ་ག་པར་འགྲོ་གི་རེད། ཡར་མར་ཁ་ཐུག་རེད་བ། ཁྱེད་རང་གནམ་གྲུའི་ཕྱི་ལོགས་ནས་ལྟ་དང་། ཁུ་ཤིག་ཁུ་ཤིག་དེ་འདྲས་འགྲོ་གི་རེད་བ། ཁྱེད་རང་དེ་འདྲས་མཐོང་རེད། ཡང་བསྐྱར་ལྟོས་ཨ། ཁྱེད་རང་ཚོས་དེ་འདྲས་འགྲོ་བ་མཐོང་རེད། ད་ལྟ་གལ་སྲིད་ཁྱེད་རང་ལ་ཡང་མགྱོགས་ཚད་གཅིག་པ་རག་པ་ཡིན་ན། རག་གི་མ་རེད། ཁྱེད་རང་གི་དངོས་གནས་མགྱོགས་པོ་འགྲོ་བ་མཐོང་རེད། ཡིན་ན་ཡང་གལ་སྲིད་ཁྱེད་རང་ལ་ཡང་མགྱོགས་ཚད་དེ་གཅིག་པ་རག་པ་ཡིན་ན། མགྱོགས་ཚད་གཅིག་པ་ཡིན་པ་ཡིན་ན། གལ་སྲིད་སྟོང་ཆ་དེ་དེ་ནས་ཕར་ཆེ་ཆེ་བ་ཡོད་ན། དེ་འདྲ་ཡིན་དུས་ཁྱེད་རང་ལ་དུས་ཚོད་གཅིག་པ་རག་ཡག་གི་ཐབས་ལམ་དེ་ནི། གལ་སྲིད་ཁྱེད་རང་ལ་དེ་ལས་རིང་བ་རག་པ་ད་ནས་འགོ་བཙུགས། དུས་ཚོད། སྐབས་དེ་དུས་ཁྱེད་རང་ཚོས་མཐོང་བ་དང་ཡང་ན་ཁྱེད་རང་ཚོས་མཇལ་བའི་དུས་ཚོད་དང་ངས་མཇལ་བའི་དུས་ཚོད་གཉིས་ཀྱི་བར་ལ་ཡང་ཁྱད་པར་ཡོང་སྲིད་ཀྱི་རེད་མ་རེད། ཁྱད་པར་མང་ཉུང་། ག་ཚོད། མ་རེད། ཏོག་ཙམ་ཏོག་ཙམ་ཅིག་རེད་རེད་བ། ཡིན་ན་ཡང་ངས་གྲངས་ཀ་དེ་ཆེན་པོ་བཟོས་ཡིན། བསྡུར་ཚད་དེ། གཅིག་པ། ཨའིན་སི་ཊན་ཁོ་རང་གིས་ཡང་འོད་ལ་ཡང་ཡ་མཚན་པོ་ཞིག་མཐོང་རེད། གང་ཡིན་ཟེར་ན་དཔེ་ཆ་བཞག་པ་ཡིན་ན། ཐེངས་གཅིག་ཨའིན་སི་ཊན་ཁོ་རང་མཐའ་འཁོར་ཞིག་གི་ནང་ལ་ཡང་བསྡད་ཡོད་རེད། མཐའ་འཁོར་དེ་ལམ་ཁ་སྒང་ནས་འགྲོ་བའི་སྐབས་སུ། ཁོ་རང་ཡར་ལྟ་དུས་གྲོང་ཚོའི་ནང་གི་ཆུ་ཚོད་ཆེན་པོ་དེ་མཐོང་རེད། གྲོང་གསེབ་ཚང་མ་ལ་ལྕོག་མཁར་ཆེན་པོ་དེའི་རྩེ་ལ་ཡང་ཆུ་ཚོད་ཆེན་པོ་རེ་རེ་ཡོད་རེད། ཆུ་ཚོད་ཀྱིས་སྟོན་གྱི་ཡོད་རེད། ང་ཚོ་ལས་ཀར་འགྲོ་གི་ཡོད་རེད། ད་ཆུ་ཚོད་དེ་ག་ཚོད་རེད། བརྒྱད་པ་རེད་བ། དེ་ནི་ད་ཐུང་བ་དེ་བརྒྱད་པའི་སྒང་ལ་ཡོད་རེད། རིང་བ་དེ་12་སྒང་ལ་ཡོད་རེད། རེད་བ། ཧ་གོ་སོང་ཨ། ཁོ་རང་མར་བསྡད་ནས་ལབ་ཡ་ལ། དེའི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད། ཆུ་ཚོད་དེ་སྟོན་ཡ་ལ་བརྒྱད་པ། དེའི་རྒྱུ་མཚན་ནི། དེ་ནི་འོད་ཆུ་ཚོད་སྒང་ལ་ཕར་ཕོག་ནས། རང་འཇགས་མར་སླེབས་ནས་བརྡ་ལན་སྤྲད་ཀྱི་ཡོད་རེད། བརྒྱད་པ་ཡིན་པ། མཚན་ལ་ཟླ་བ་མ་གཏོགས་འོད་གཞན་པ་གཡས་གཡོན་ལ་མེད་པ་ཡིན་ན་ཁོ་རང་གང་ཡང་མཐོང་གི་ཡོད་མ་རེད། ཡིན་ན་ཡང་དེ་ཉི་མ་གཅིག་གི་ཞོགས་པ་རེད། བྱས་ཙང་ཆུ་ཚོད་8་པ་མཐོང་རེད། ཨའིན་སི་ཊན་ཡ་མཚན་ནས་ཆུ་ཚོད་8་པ་ཕུམ། དེ་ང་ལ་ཐུག་ག་རེ་ཡོང་གི་རེད། ངས་མགོ་ཕར་བཀྱོགས་པ་ཡིན་ན། ཕུམ་སུ་ཆུ་ཚོད་8་པ་ཕར་འགྲོ་བསྡད་ཀྱི་རེད་པས། ད་ཆུ་ཚོད་8་པ་དེ་ཕུཤ། གཅིག་བྱས་ན་མི་གི་འོག་དེ་ནས་མི་གཅིག་གིས་ཕུམ་ཆུ་ཚོད་8་པ་རེད་འདུག་དེ་ང་ལ་ཕོག་པའི་སྐབས་ལ་ཡང་ཆུ་ཚོད་8་པ་རེད། ཡིན་ནའི་འོག་མི་དེ་ལ་ག་ཚོད་རེད། གལ་སྲིད་མི་གཅིག་གཟའ་སྐར་གཞན་ཞིག་ལ་ཕར་ཡོད་པ་ཡིན་ན། ཆུ་ཚོད་8་པ་དེ་བརྡ་ལན་ཕར་འབྱོར་ཡ་ལ་དུས་ཚོད་ཏོག་ཙམ་འགོར་གི་རེད། རེད་བ། བདེན་པ་རེད་བ། ཉི་མ་ནས་འོད་ང་ཚོ་ལ་འཕྲོ་བའི་སྐབས་ལ་ཡང་དུས་ཚོད་ག་ཚོད་འགོར་གི་རེད། སྐར་མ་8། ཉི་མ་དང་ང་ཚོའི་བར་གྱི་འོད་ལམ་དེ་སྐར་མ་8་རེད་བ། སྐར་མ་8་རེད་བ། བྱས་ཙང་གང་ལྟར་ཡང་ཨའིན་སི་ཊན་ཡ་མཚན་རེད། ཆུ་ཚོད་8་པའི་བརྡ་ལན་དེ་མུ་མཐུད་འགྲོ་བསྡད་པ་ཡིན་ན། གལ་སྲིད་མཐའ་འཁོར་དེ་གི་འོད་དང་མཉམ་དུ་འགྲོ་ཡག་འགོ་བཙུགས་པ་ཡིན་ན། བྱས་ཙང་མཐའ་འཁོར་གྱི་མྱུར་ཚད་དེ་འོད་དང་མཉམ་པར་འགྲོ་བ་ཡིན་ན་ག་རེ་ཡོང་གི་རེད། མཐའ་འཁོར་དེ་ཕར་ཐག་རིང་འགྲོ་དུས་དེ་ནང་ལ་བསྡད་མཁན་གྱི་མི་དེ་ཚོས་ཡར་ལྟ་བ་ཡིན་ན་ཆུ་ཚོད་དེ་ག་རེ་མཐོང་གི་རེད། ཁོ་ཚོས་དེ་ག་འདྲས་ཤིག་མཐོང་གི་རེད། ཆུ་ཚོད་དེ་ག་རེ་སྟོན་གི་རེད། བརྒྱད། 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 དེ་སྟོན་ཡག་ལ་དུས་ཚོད་བསྡད་བསྡད་འགྱོ་འདྲ་བོ་ཅིག་མ་མཐའ་ལས་ཆུ་ཚོད་དེ། དེ་ལ་གོ་ཡག་འདྲ་བོ་འདུག་གས། སོང་ཙང་ཁོ་རང་དུས་ཚོད་དེ་རྦད་བསྡད་བསྡད་པ་འདྲ་བོ་མཐོང་གི་རེད། བྱས་ཙང་ཨའིན་སི་ཊན་ཧ་གོ་ཡག་ལ་ཙི་གུ་བསྡད་ན། ཁོ་རང་གིས་ཆུ་ཚོད་དེ་ལས་ཀ་བྱེད་བསྡད་པ་མཐོང་གི་རེད། ང་ཚོས་ལབ་པ་བཞིན་ཉིན་མཚན་གཅིག་ལ་ཆུ་ཚོད་24་དེ་འགྲོ་བསྡད་ཀྱི་རེད། ཆུ་ཚོད་12་ལབ་དུས་ཁོ་རང་གང་ཚང་ཐེངས་མ་གཅིག་བསྐོར་དགོས་རེད་བ། ཡིན་ན་ཡང་ཁོ་རང་ཧ་གོ་ཡག་ལ་ང་ཚོ་འོད་ནང་བཞིན་མགྱོགས་པོ་ཕྱིན་པ་ཡིན་ན། དེ་ནས་དེ་བསྡད་བསྡད་པ་འདྲ་བོ་མཐོང་གི་རེད། ང་ཚོས་ག་རེའི་སྐོར་ལ་ཡང་བསམ་བློ་བཏང་པ་ཡིན་ནའི་ལས་ཕྱོགས་གཉིས་ཀ་ནས་བསམ་བློ་བཏང་པ་ཡིན་ན་ཡག་པོ་ཡོད་རེད། ཁོ་རང་དེ་ལ་ཡང་ཕྱོགས་གཉིས་ནས་ལྟ་གི་ཡོད་རེད། ཕྱོགས་གཅིག་ནི་མྱུར་ཚད་ཀླད་ཀོར་ལ་ག་རེ་མཐོང་གི་འདུག་གཞན་དེ་མྱུར་ཚད་མཐོ་ཤོས་དེ་རེད། ང་ཚོས་ག་རེ་མཐོང་གི་འདུག་ག་ལ་གང་འཚམ་མི་འདྲ་བ་རེད། ད་དེ་གཉིས་ཀྱི་བར་ལ་ག་རེ་ཡོད་རེད། ཀླད་ཀོར་དང་འོད་ཀྱི་མྱུར་ཚད་བར་ལ་ག་རེ་ཡོད་རེད། ཆུ་ཚོད་དལ་དུ་འགྲོ་བ་མཐོང་གི་རེད་པས། ང་ཚོས་ཆུ་ཚོད་ཏོག་ཙམ་དལ་དུ་འགྲོ་བ་མཐོང་གི་རེད་པས། དེ་ག་འདྲ། རོགས་པ་དང་གྲོས་བསྡུར་བྱེད་ཡ། ང་ཚོས་འོད་ཀྱི་མྱུར་ཚད་དང་མཉམ་པར་འགྲོ་མ་ཐུབ་པ་ཡིན་ནའི་དེ་དང་ཉེ་བ་ཕྱིན་པ་ཡིན་ན་དེའི་མྱུར་ཚད་གཅིག་པ་མཐོང་གི་རེད་པས། ཁྱེད་རང་དེ་འདྲ་གཟུགས་པོ་བསྡད་བསྡད་པའི་སྐབས་ལ་ཡ་དེའི་སྐོར་ལ་བསམ་བཏང་ནས་གྲོས་བསྡུར་བྱེད་ཡ། ཡིན་ད། ག་འདྲས་རེད། ཡིན་ད། མི་ག་ཚོད་རེད། དལ་དུ་འགྲོ་གི་རེད། རེད་བ། དེ་ང་ཚོས་དལ་དུ་འགྲོ་བ་མཐོང་གི་རེད། ང་རང་ཚོའི་འགུལ་སྐྱོད་ཀྱི་གནས་བབ་ལ་ལྟོས་ཏེ་ཆུ་ཚོད་འགོར་དུ་འགྲོ་བ་མཐོང་སྲིད་པ་རེད། ཧོ། དེ་འདྲས་རེད་བ། ངས་སློབ་དེབ་འདིའི་ནང་ལས་ཚེར་མ་མཛའ་བོ་ཟེར་དེའི་སྐོར་ལ་ཡང་ཁྱེད་རང་ཚོ་ལ་འགྲེལ་བཤད་བྱེད་ཡ་འདོད་པ་ཡོད། ཡིན་ན་ཡང་སྔོན་ལ་དངོས་ཁམས་རིག་པའི་ནང་ལ་ཡོད་པའི་དཀའ་གནད་ཅིག་གི་སྐོར་ལ་ཡང་ཁྱེད་རང་ཚོར་འགྲེལ་བཤད་བྱེད་ཀྱི་ཡིན། དོ་སྣང་མང་བྱེད་ཨ། དཔེར་ན་མི་ཞིག་གཟའ་སྐར་གྱི་འདི་ལ་ཡོད་པ་ཆ་བཞག་ཁོའི་ལག་པར་གློག་ཞུ་ཅིག་ཡོད་པ་བྱས། གློག་ཞུ་དེ་འདི་ནས་ཕར་བྱས་རྒྱུ་སྐར་གཞན་དེའི་སྒང་ལ་བརྒྱབ་པ་རེད། རྒྱུ་སྐར་གཞན་དེ་ལ་ཡོད་པའི་མི་དེ་ཚོས། འདི་ལ་ཡང་འདི་འདྲ་བྱས་ནས་རྒྱང་ཤེལ་མང་པོ་ཅིག་ཕར་བསྒྲིགས་བཞག་པ་བྱས། འདིའི་སྒང་ལ་ཡོད་པའི་མི་དེ་ཚོས་འདི་འདྲ་བྱས་ནས་གློག་ལ་ལྟ་གི་རེད། གལ་སྲིད་དེའི་སྒང་ལ་ཡོད་པའི་མི་དེས་གློག་ཞུའི་འོད་དེ་སྐར་མ་གསུམ་ལ་རེ་རེ་སྤར་བ་ཡིན་ན། འོད་དེ་ཆེམ་ཆེམ་ལ། ཁྱེད་རང་ཚོ་ལ་དྲི་བ་ཞིག་ཡོད། གལ་སྲིད་གཟའ་སྐར་དེ་གཉིས་ཀྱི་བར་ལ་ལྟོས་འབྲེལ་གྱི་འགུལ་སྐྱོད་གང་ཡང་མེད་པ་ཡིན་ན། འོད་དང་པོ་དེ་ཕ་གིར་འབྱོར་བ་ལ་ག་ལ་གང་འཚམ་འགོར་སྲིད་པ་རེད། དེའི་སྒང་ལྟ་མཁན་མི་ཞིག་གིས་ཧྥུམ་ཟེར་དུས་འོད་མཐོང་རེད། རྗེས་མཐོང་ཡ་ལ་ཁོ་ཚོ་ག་ཚོད་འགོར་གི་རེད། གསུམ། ད་དུང་རྗེས་མ་དེ། གསུམ། དེའི་རྗེས་དེ། གསུམ། བྱས་ཙང་བར་མཚམས་གཅིག་པ་གཅིག་པ་བཞག་ནས་སླེབས་ཡོང་གི་རེད། རེད་བ། དཔེ་ཆ་བཞག་ང་ལ་མེ་ཤུགས་འཕུར་མདའ་ཅིག་ཡོད་པ་བྱས། དེའི་འཕུར་སྐྱོད་དེ་ཧ་ལས་པའི་མགྱོགས་པོ་ཡོད་པ་བྱས། གཟའ་སྐར་གཉིས་ཀྱི་བར་ལ། མེ་ཤུགས་འཕུར་མདའ་དེ་འོད་ཡོད་པའི་གཟའ་སྐར་འདིའི་ཐོག་ནས་ཕར་འགྲོ་གི་ཡོད་པ་བྱས། མེ་ཤུགས་འཕུར་མདའ་དེས་འོད་འཕྲོ་བ་དེ། སྐར་མ་གསུམ་གསུམ་གྱི་ཐོག་ལ་འོད་དེ་མཐོང་གི་རེད་པས། ཡང་ན་དེ་ལས་ཐུང་བ། ཡང་ན་སྐར་མ་གསུམ་གྱི་ཆ་ཤས་ལས་ཉུང་བ། ཡང་ན་དེ་ལས་ཕར་རིང་བ། གྲོགས་པོ་དང་གྲོས་བསྡུར་ཡིན་ད། མེ་ཤུགས་འཕུར་མདའ་དེས་འོད་འཕྲོ་བ་དེ་འཇུས། གལ་སྲིད་མེ་ཤུགས་འཕུར་མདའ་དེ་འདི་ལ་སྒུག་བསྡད་པ་ཡིན་ན་འོད་དེ་སྐར་མ་གསུམ་གྱི་ནང་ལ་ཡར་ཡོང་གི་རེད། ཡིན་ན་ཡང་མེ་ཤུགས་འཕུར་མདའ་འདི་ལ་སྒུག་གི་མ་རེད། དེ་འདི་ནས་ཡར་འཕུར་སྐྱོད་བྱེད་ཀྱི་རེད་བ། སོང་ཙང་སྐར་མ་གསུམ་གྱི་འོད་དེ་དེ་ནས་ཕར་ཏོག་ཙམ་རིང་འགྲོ་གི་རེད། དེ་མཐོང་གི་འདུག་གས། བྱས་ཙང་འོད་མཐོང་ཡ་དེ་ཡང་སེ་ཡང་སེ་མཐོང་མ་རེད། མྱུར་ཚད་གཅིག་པ། ཡིན་ན་ཡང་མཐོང་ཡ་དེ་ཉུང་རུ་ཕྱིན་ཡོད་རེད། ཧ་གོ་སོང་ཨ། དཔེ་ཆ་བཞག་པ་ཡིན་ན། མེ་ཤུགས་འཕུར་མདའ་དེ་འཕུར་སྐྱོད་ཧ་ལས་པའི་མགྱོགས་པོ་ཡོད་པ་བྱས། དེ་འདྲ་ཡིན་དུས་མེ་ཤུགས་འཕུར་མདའ་དེའི་འོད་དེ། སྐར་མ་6་རེའི་ཐོག་ལ་མཐོང་བ་བྱས། ཁྱེད་རང་ཚོས་མཐོང་གི་འདུག་གས། གནས་སྟངས་དེ་འདྲ་བྱུང་སྲིད་པ། དེ་སོང་ཙང་མེ་ཤུགས་འཕུར་མདའ་དེ་སྐར་མ་6་རེའི་ཐོག་ལ་མཐོང་གི་ཡོད་རེད། དེ་ཁྱེད་རང་སྒྲ་ཉན་པ་དང་འདྲ་བོ་རེད། ཝན། ཁྱེད་རང་འཕུར་སྐྱོད་བྱས་ནས་ཝན། འདི་མར་འགྲོ་བ་འདྲ་བོ་འདུག་ཨ། སྒྲ་གདངས་མར་འགྲོ་གི་འདུག་ཨ། སྒྲ་གདངས་དེ་ཆུང་རུ་འགྲོ་བ་ནང་བཞིན་འོད་དེ་ཡང་ཆུང་རུ་འགྲོ་གི་རེད། གལ་སྲིད་ཁྱེད་རང་དེ་ནས་ཕར་འཕུར་སྐྱོད་བྱས་ནས་ཐག་རིང་རུ་འགྲོ་བ་ཡིན་ན་དེ་ལ་ཌོབ་ལར་ནུས་པ་ཟེར་གྱི་ཡོད་རེད། རེད་བ། འདི་ལ་ཡོད་པའི་མི་དེས་སྐར་མ་6་རེའི་མཚམས་ལ་མཐོང་གི་ཡོད་རེད། འདི་ལ་ང་ཚོས་ཨའིན་སི་ཊན་གྱིས་བཏོན་པའི་བདེན་དཔང་དང་པོ་དེའི་སྐོར་ལ་བཤད་ཀྱིན་གདའ། འོད་ལ་ལྟ་མཁན་ཚང་མ་ལ་འོད་དེ་ཕར་འགྲོ་བའི་སྐབས་ལ་ཡང་མགྱོགས་ཚད་དེ་གཅིག་པ་གཅིག་རྐྱང་མཐོང་གི་ཡོད་རེད། མེ་ཤུགས་འཕུར་མདའ་དེ་འོད་དེ་ག་དུས་བླངས་པའི་སྐབས་ལ་ཡང་། ཁོ་རང་ལ་ཡང་ཉེན་བརྡའི་སྒྲོན་སྟེགས་ཤིག་ཡོད་རེད། དེས་འོད་ཕར་སྤྲད་ཀྱི་རེད། དེས་འོད་དེ་ལྟ་མཁན་ཚོ་ལ་ཕར་བཏང་གི་རེད། འདི་ལ་ཡོད་པའི་འོད་མདངས་དེ་ག་དུས་ཡིན་ནའི་ལས་སྐར་མ་6་རེའི་མཚམས་ལ་མེ་ཤུགས་འཕུར་མདའི་སྒང་ལ་ཕོག་གི་རེད། ཡིན་ན་ཡང་དེའི་འོད་དང་གློག་ཞུའི་འོད་མདངས་གཉིས་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པས། སོང་ཙང་དྲི་བ་ཞིག་ཡོད། དེའི་སྐར་མ་6་རེའི་འོད་མདངས་དེ་ཚོ། སྐར་མ་6་ཙམ་གྱི་འོད་མདངས་དེ། གླིང་དེའི་སྒང་ལ་ཡོད་པའི་ལྟ་མཁན་མི་དེ་ཚོས་སྐར་མ་ག་ཚོད་ཀྱི་བར་མཚམས་ལ་མཐོང་གི་རེད། གསུམ། མེ་ཤུགས་འཕུར་མདའ་བཏང་མཁན་མི་དེ་གླིང་དེའི་སྒང་ལ་ཡར་སླེབས་ནས་ཁོ་རང་གྲོགས་པོ་ལ་ངའི་སྐར་མ་6་རེ་ཙམ་གྱི་འོད་དེ་ག་འདྲས་བྱུང་སོང་། ཡིན་ན་ཡང་ཁོ་རང་གྲོགས་པོ་དེས་ཨོ་སྐར་མ་3་རེའི་ཐོག་ལ་ངས་རེ་རེ་མཐོང་སོང་ལབ་རེད། ཨོ་དེ་དྲུག་ལ་རེད། ཡིན་ན་ཡང་ངས་གསུམ་གྱི་ཐོག་ལ་མཐོང་སོང་། ཡིན་སྲིད་པ། རེད། འགུལ་སྐྱོད་བྱེད་བཞིན་པའི་དངོས་པོ་ཞིག་གིས་སྐར་མ་6་རེ་ཙམ་གྱི་འོད་དེ། དེ་འདྲ་ཡིན་པ་ཡིན་དུས་དེ་ལ་སྐར་མ་3་གྱི་ཐོག་ལ་མཐོང་གི་ཡོད་རེད། གནད་དོན་འདིའི་སྐོར་འདི་ལ་བཞག་གི་ཡིན་ད། མེ་ཤུགས་འཕུར་མདའ་ལ་ལྟ་མཁན་མི་དེས། སྐར་མ་6་རེ་ཙམ་ལ་ཡང་འོད་མཐོང་གི་རེད། སྐར་མ་6་རེའི་བར་ཐག་དེ། སྐར་མ་3་རེའི་ནང་ལ། རང་ཅག་ཕར་ཅིག་འགྲོ་ནས་ལྟ་གི་ཡིན་ད། སྐར་མ་3་རེའི་ཐོག་ལ་འོད་དེ་འཕྲོ་གི་ཡོད་རེད། དྲུག་ལ་མཐོང་། ཁྱེད་རང་ཚོ་རིག་པ་བཏང་དགོས་པའི་དྲི་བ་ཞིག་ཡོད། དཔེར་ན་འདིའི་ཚབ་ལ་ཡང་། ད་ལྟ་འདི་ལ་ཡོད་པའི་གནས་འདི་ནས། བཏང་གི་ཡོད་རེད། སྐར་མ་6་རེའི་མཚམས་ལ་ཡང་ཕྱེད་ཀ་ལས་ཉུང་བ། གལ་སྲིད་དེ་སྐར་མ་6་རེའི་ཐོག་བཏང་ན། འགྱུར་བ་གང་ཡང་མེད་པའི་ཐོག་ནས། འོད་མདའ་དེ་དུས་ཡུན་ག་ཚོད་ལ་མཐོང་གི་རེད། རྟག་པར་12་ལ། ད། འདི་ལ་ཡང་ཨའིན་སི་ཊན་གྱི་བདེན་དཔང་གཉིས་པ་ཞིག་ཡོད། དངོས་ཁམས་རིག་པའི་གཏན་སྲོལ་ཚང་མ་ཡང་གཅིག་པ་མཐོང་ཐུབ་ཀྱི་ཡོད་རེད། འགུལ་སྐྱོད་བྱེད་བཞིན་པའི་ལྟོས་གཞི་ལ་ཡང་ལྟོས་པ་ཡིན་ན། འདི་ནི་སྤྱི་སྙོམས་ཀྱི་འགུལ་སྐྱོད་བྱེད་ཀྱི་ཡོད་རེད། འདི་ལ་ལྟོས་ཏེ། དོན་དངོས་ཐོག་ཨའིན་སི་ཊན་གྱིས་བཤད་རེད། འདི་ལ་ཁྱད་པར་གང་ཡང་འགྲོ་གི་མ་རེད། འདི་བསྡད་བསྡད་པ་དང་འདི་འགྲོ་གི་ཡོད་པ་ལ། ཡང་ན་འདི་བསྡད་བསྡད་པ་དང་འདི་འགྲོ་གི་ཡོད་པ། འགུལ་སྐྱོད་འདི་ནི་ལྟོས་འབྲེལ་ཞིག་རེད། འགུལ་སྐྱོད་ཀྱི་ལྟོས་འབྲེལ་འདི་ནི་གཟའ་སྐར་དང་འདི་གཉིས་ཀྱི་བར་ལ་ཡོད་རེད། བྱས་ཙང་དྲི་བ་ཞིག་འདྲི་གི་ཡིན། གལ་སྲིད་འཕུར་མདའ་དེ་སྐར་མ་6་རེའི་མཚམས་ལ་དངོས་གནས་འོད་མདའ་སྟོན་གྱི་ཡོད་ན། དངོས་གནས་སྐར་མ་6་རེའི་མཚམས་བཏང་གི་ཡོད་རེད། ང་ཚོས་སྦྱངས་ཚར་བ་རེད་བ། འདི་སྐར་མ་6་རེའི་འོད་དེ་ཕ་གིར་ལྟ་མཁན་མི་དེ་ཚོས་དངོས་གནས་སྐར་མ་ག་ཚོད་ཀྱི་བར་མཚམས་ནང་ལོགས་ལ་འོད་མཐོང་ཐུབ་ཀྱི་ཡོད་རེད། ཁོས་འདི་ནས་རྒྱང་ཤེལ་ཞིག་བསྒྲིགས་ནས་བལྟས་པ་རེད། རོགས་པ་དང་གྲོས་བསྡུར་ཡིན་ད། དེའི་ལན་ག་རེ། 12། 12། དེ་རེད་བ། དྲུག་དེ་འདི་ནས་ཡར་12་མཐོང་གི་ཡོད་རེད། ད་ག་ནང་བཞིན་འདི་ནས་མར་དྲུག་དེ་12་མཐོང་གི་རེད། དེ་སོང་ཙང་ང་ཚོས་ལབ་ཐུབ་ཀྱི་རེད། རི་མོ་དེ་གཞུག་གུ་བསྐྱལ་ནས། འདི་ལ་ཡང་རྒྱུ་སྐར་གཞན་ཞིག་ཡོད་པ་བྱས། མི་ཞིག་གིས་དེ་ལ་ཡོད་པའི་འོད་དེ་འདི་འདྲས་བྱས་ནས་ལྟ་བྱས། འོད་དེ་དངོས་གནས་ག་འདྲས་རེད་ལབ་ན་འདི་འདྲས་བྱས་ནས་སླེབས་ཀྱི་ཡོད་རེད། འདི་འདྲས་གཅིག་རྗེས་གཉིས་མཐུད་བྱས་ཡོང་གི་ཡོད་རེད། དེ་ནས་ཕར་ཡང་འདི་འདྲས་འགྲོ་གི་ཡོད་རེད། བྱས་ཙང་སྐར་མ་6་རེའི་བར་ཐག་དེ་འཇོག་ས་དེ་ལ་གསུམ་མཐོང་གི་ཡོད་རེད། ཡིན་ན་ཡང་འདི་ཕྱོགས་ནས། སྐར་མ་12་རེད་བ། ཁྱེད་རང་ཚོས་དེ་མཐོང་གི་འདུག་གས། ཨོ། འདིའི་འོད་མདངས་འདི་ཚོ། ཆུ་ཚོད་འདྲ་བོ་ལས་ཀ་བྱེད་ཀྱི་ཡོད་རེད། ཆུ་ཚོད་ནི་བར་ཐག་སྟོན་མཁན་གྱི་དུས་ཚོད་ཞིག་རེད། ཆུ་ཚོད་ལབ་ན། ཅང་ཞང་རྒྱུ་འདི་འདྲས་ཕར་ཚུར་འགྲོ་མཁན་དེ་རེད་བ་མང་ཆེ་བ། ཡང་ན་སྟར་ཚུགས་ཤེལ་གྱི་དར་སྐུད་འདྲ་བོ་རེད་ལབ་འགྲིག་གི་རེད་བ། འདིའི་ཆ་ལ་ཆུ་ཚོད་དེ་ག་རེ་ལབ་པ་ཡིན་ན་བར་མཚམས་ཏག་ཏག་ཡོད་པའི་འོད་དེ་རེད། མི་ཞིག་གིས་ཆུ་ཚོད་དེ་ག་ཚོད་ཡིན་པ་སེམས་ནང་ལ་ཉར་ཐུབ་ཀྱི་རེད། འོད་དེ་གྲངས་ཀ་བརྩིས་ནས། ད་བར་ཨོ་བྱུང་སོང་ཨ། ད་ལྟ་གི་ཡིན་ད་ག་རེ་ཡོང་མིན་དེ་རིག་པ་དེ་བར་སྣང་གི་འགྲུལ་བཞུད་ལ་ཆ་བཞག་ནས། སའི་གོ་ལ། འདི་སའི་གོ་ལ་རེད། ང་རང་ཚོ་འགྲོ་བ་མི་གནས་རེད་ཟེར་ཁྱིམ་གཞིས་འདི། ཡིན་ན་ཡང་ང་ཚོ་ག་རེ་བྱེད་ཡག་འདོད་པ་ཡོད་རེད། ཁྱིམ་གཞིས་འདི་སྐྱིད་པོ་ཡོད་ནའི་ལས། ང་ཚོས་འདི་ནས་ཐག་རིང་དུ་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། མཁའ་གྲུ་བཟོས་ནས་ནམ་མཁའ་ལ་ཡར་འཕུར་ནས་ནམ་མཁའ་ལ་ཡར་བསྡད་ཡག་གི་སྡིངས་ཆ་བཟོ་སྐྲུན་བྱེད་ཀྱི་ཡོད་རེད་མ་རེད་པས། གང་ལྟར་ཡང་ང་ཚོའི་ཁྱིམ་གཞིས་འདི་འདི་རེད། དེའི་ཁ་ཐུག་འདི་ནས། ང་ཚོས་བཟོས་པའི་མཁའ་གྲུ་འདི་འདི་ནས་འཕུར་འགྲོ་གི་ཡོད་རེད། ང་ཚོའི་ལག་ཡ་ལ་འབུམ་ཟེར་དུས་གོ་ལ་དང་ཁོ་གཉིས་གཉིས་ཆུ་ཚོད་12་ཏག་ཏག་ལ་ཐུག་འཕུར་མདའ་དེ་ཆུ་ཚོད་12་བྱས། གོ་ལ་ཡང་ཆུ་ཚོད་12་བྱས། ཨ་ནི་ཧྥིའུ། འཕུར་མདའ་དེ་ཁ་ཐུག་འགྲོ། ད་འཕུར་མདའ་དེ་ག་རེ་བྱེད་ཀྱི་རེད། འཕུར་མདའ་དེ་ཆུ་ཚོད་1་གི་དུས་ཡུན་ལ་འགྲོ་གི་རེད། དེའི་རྗེས་ལ་ཁོ་ཁ་ཚུར་ཧ་ཅང་མགྱོགས་པོ་སྐོར་གྱི་རེད། ཁ་ཚུར་བསྐོར་ཡ་དེ་ཧ་ལས་པའི་མགྱོགས་པོ་རེད། ཕར་འགྲོ་ཡ་ཆུ་ཚོད་1་དང་བསྡུར་ཡ་ཡོད་མ་རེད། སོང་ཙང་དེ་ཕར་འགྲོ་གི་རེད། ཕུད། ཕུན་ཁ་བསྐོར། ཚུར་ཡོང་གི་རེད། དེ་ཕར་འགྲོ་བའི་སྐབས་ལ་ཡ་ཆུ་ཚོད་1་འགོར། ད་ག་ནང་བཞིན་ཚུར་ཡོང་དུས་ཆུ་ཚོད་1། སྣང་མེད་བཏང་ཡ་རེད། སྐོར་ར་སྐོར་ཡ་དུས་ཚོད་དེ། ད་ང་ཚོས་དུས་ཚོད་དེ་ག་འདྲས་ཡིན་མིན་བསྡུར་གྱི་ཡིན་ད། མེ་ཤུགས་འཕུར་མདེལ་ནང་མི། གྲོང་ཁྱེར་ཚོ་འཛམ་གླིང་དང་མཐུན་ནས། དེ་ནས་འཛམ་གླིང་གི་དུས་ཚོད་དེ་ག་འདྲ་ཡིན་མིན་མེ་ཤུགས་འཕུར་མདའ་དང་ཕར་བསྡུར། ལོ་8་སྔོན་ལ་ཡིན་པ་ཡིན་ན། ལན་དེ་ག་འདྲས་འདྲ་བོ་ཡོང་གི་རེད། གཅིག་པ་གཅིག་པ། ཡིན་ནའི། ང་ཚོས་ཧ་གོ་རེད། རང་བཞིན་དེ་དེ་འདྲས་མ་ཡིན་པ། མ་ཟད་སྤྲོ་སྣང་ཆེ་བ་ཡོད་རེད། གང་ཡིན་ཟེར་ན་དེའི་རྒྱུ་མཚན་དེ་ག་འདྲས་ཡིན་མིན་ལྟོས་ཨ། ང་ཚོའི་འཕུར་གྲུ་དེ་སྐར་མ་60་ཕར་འགྲོ་གི་རེད། འཕུར་གྲུ་དེའི་ནང་ནས་ང་ཚོས་འོད་མདའ་དེ་སྟོན་གྱི་ཡོད་རེད། སྐར་མ་6་རེའི་མཚམས་ལ། ཧ་གོ་སོང་ཨ། སྐར་མ་6་རེའི་མཚམས་ལ་འོད་མདའ་སྟོན་གྱི་ཡོད་རེད། དེ་འཛམ་གླིང་སྒང་ལ་ཡོད་པའི་མི་ཚོའི་གྲངས་ཀ་བརྩི་གི་རེད། དེ་ནས་ང་ཚོས་འདི་འདྲ་བྱས་ནས་ཕར་སྐོར་བསྐོར་ནས་མུ་མཐུད་ནས་སྐར་མ་6་རེའི་མཚམས་ལ་འོད་མདའ་དེ་ཡང་བསྐྱར་སྟོན་གྱི་རེད། སྐར་མ་6་ལ་ཏག་ཏག་འོད་མདའ་དེ་འགྲོ་གི་རེད། ཤེས་སོང་ཨ། འོ་ཡ། དྲི་བའི་དུས་ཚོད། འཕུར་མདའ་དེ་འདི་ནས་ཕར་འགྲོ་བའི་སྐབས་ལ་ཡ། སྐར་མ་60་དེ་མེ་ཤུགས་འཕུར་མདས་འོད་མདའ་དེ་ཐེངས་མ་ག་ཚོད་སྟོན་ཐུབ་ཀྱི་རེད། 10་དེ་སྐར་མ་6་རེའི་བར་ལ་ཡོད་རེད། ཁྱེད་རང་ལ་སྐར་མ་60་རག་གི་རེད། རྩིས་ཨ། 10། འོད་མདའ་10། དེ་འདྲ་ཡིན་པ་ཡིན་དུས་འཕུར་མདའ་དེ་ཕར་འགྲོ་བའི་སྐབས་ལ་ཡ་འོད་མདའ་10་བཏང་གི་རེད། འོད་མདའ་དེ་ཚོ་འཛམ་གླིང་ལ་ཕོག་གི་རེད། དང་པོ་དེ་འདི་འདྲས་སླེབས། དེ་ནས་འདུག་སེ་འདུག་སེ་བྱས། མཐའ་མ་དེ་ཚོ་ཚང་མ་འཛམ་གླིང་ཚུར་ཕོག་ཡོང་གི་རེད། སོང་ཙང་འཛམ་གླིང་ཕྱོགས་ལ་ཡོད་པ་དེ་ཚོས་རྒྱང་ཤེལ་བསྒྲིགས་ནས་འོད་མདའ་གྲངས་ཀ་བརྩི་ཡག་འགོ་བཙུགས་ཀྱི་རེད། འོད་མདའ་10་འདི་འདྲས་སེ་འགྲོ། དེ་ནས་སྐོར་ར་སྐོར། དེ་ཚུར་ཡོང་དུས་འཕུར་མདའ་དེ་ཚུར་ཡོང་བའི་སྐབས་ལ་ཡ་འོད་མདའ་ག་ཚོད་བཏང་གི་རེད། 10། སྐར་མ་ག་ཚོད་ཀྱི་མཚམས་ལ། དྲུག་རེད་བ། ཡིན་ད་དེ་ལ་ལྟོས་ཨ། འཕུར་གྲུའི་ལྟ་ཚུལ་ནས། འཕུར་མདའ་ལ་ལྟོས་ཏེ་བཤད་ན། ཕར་འགྲོ་དུས། འོད་མདའ་10་རེ། སྐར་མ་6་རེའི་མཚམས་ལ་ཡ། ཐོབ་བྱ། སྐར་མ་60། རང་འཇགས་ཚུར་ཡོང་དུས། འོད་མདའ་10། སྐར་མ་6་རེ། ཐོབ་བྱ། སྐར་མ་60། མཐའ་མའི་མཐའ་སྡོམ། སྐར་མ་120། དེ་ཆུ་ཚོད་ལ་ཕར་བསྒྱུར་ཐུབ་ས་རེད་པས། ཆུ་ཚོད་ག་ཚོད། གཉིས། ཁྱེད་རང་ཚོ་ལ་དྲི་བ་ཞིག་ཡོད། འཕུར་གྲུ་ཚུར་ཡོང་དུས། ཕུཤ། ཕུཤ། སྦོམ་ཟེར་དུས་འཛམ་གླིང་བརྒལ་བ་ད་ག་འཕུར་གྲུ་དེ་གི་དུས་ཚོད་ག་ཚོད་རེད། ག་རེ་ཡོང་གི་རེད་སློབ་ཕྲུག་ཚོ། དེ་ཆུ་ཚོད་2་པ་རེད་བ། མ་རེད་པས། འཕུར་གྲུ་དེ་ཚུར་སླེབས་པའི་སྐབས་ལ་ཡ་ཆུ་ཚོད་2་པ་ཆགས་ཀྱི་རེད། ཁྱོད་ཚོ་ཡིད་ཆེས་ཀྱི་འདུག་གས། འདི་ལ་ཡ་ཡ་མཚན་འདྲ་བོ་འདུག་གས། དེ་ཧ་ཅང་གསལ་པོ་རེད། དེ་ཆུ་ཚོད་2་པ་རེད། ཁོང་ཚོ་ཆུ་ཚོད་2་རིང་འགྲོ་བསྡད་པ་རེད། ད་འཛམ་གླིང་སྒང་ལ་ཡོད་པ་དེ་ཚོས་ག་རེ་བསམ་གྱི་ཡོད་མེད་ལྟ་གི་ཡིན་ད། མི་དེ་ཚོས། འཕུར་མདའ་ཕར་འགྲོ་བའི་སྐབས་ལ་ཡ་འོད་མདའ་དེ་ཐེངས་མ་ག་ཚོད་མཐོང་གི་རེད། དགུའི་རྗེས་ལ་ག་རེ། 10། རེད་བ། འོད་མདའ་དེ་ཐེངས་ག་ཚོད་མཐོང་གི་རེད། འཕུར་མདའ་དེ་དེ་ནས་ཕར་འགྲོ་བའི་སྐབས་ལ་ཡ། 12། སྐར་མ་12་དེ་རེ་རེ་བྱས་ནས། 12། འདི་ལ་འདུག་བ། དེ་འདི་ནས་ཕར་འགྲོ་བའི་སྐབས་ལ་ཡ་སྐར་མ་6་རེའི་འོད་མདའ་དེ་སྐར་མ་12་ལ་མཐོང་གི་རེད། 12་བསྒྱུར་10་ག་ཚོད་རེད། 120། སྐར་མ་120་ད་ག་རེད་བ། དེ་འཕུར་མདའི་ཕྱོགས་ནས་ག་རེ་མཐོང་གི་ཡོད་དེ་དྲིས་ཡོད་མ་རེད་པས། ཨོ་རེད། དེ་ལ་གསལ་གོ་ལ་འགྲིག་གིན་ད། ཐུགས་རྗེ་གནང་། ལི་གས་སྐྱབས་སོང་ང་། ཨོ། ད་སའི་གོ་ལར་ལྟོས་ཏེ་བཤད་པ་ཡིན་ན། འོད་མདའ་10་དེ་སྐར་མ་12་ལ་ཕར་བསྒྱུར་བ་ཡིན་ན་མཐའ་མའི་མཐའ་སྡོམ་དེ་སྐར་མ་120་རེད་རེད་བ། ཡིན་ད། འཛམ་གླིང་སྒང་གི་མི་དེ་ཚོས་རྒྱང་ཤེལ་བཟུང་ནས་ཕར་ལྟ་བའི་སྐབས་ལ་ཡང་འོད་མདའ་10་པ་དེ་མཐོང་དུས། དེ་དུས་འཕུར་མདའ་དེ་ཁ་ཚུར་འགོར་གྱི་ཡོད་རེད། དེ་ལ་འོད་མདའ་10་པ་དེ་ཕོག་རེད། དེ་ནས་ཁོ་རང་གིས་ཡང་ན་མོས་དེ་འདྲས་མར་ཆུ་ཚོད་ལྟ་རེད། ཁོ་རང་ཚོས་ཆུ་ཚོད་ག་རེ་སྟོན་རེད། ཆུ་ཚོད་2་པ། འཕུར་མདའ་ད་དུང་བར་སྣང་ལ་ཡོད་རེད། གནད་འགག་ཅིག་འདུག་བསྟོད་སྒྲའི་སྐོར་ལ་ཡང་ཡ་མཚན་སྐྱེ་བ་དེ་མཐོང་གི་འདུག་གས། ད་འཕུར་མདའ་ཚུར་ཡོང་གི་ཡོད་རེད། འོད་མདའ་ག་ཚོད་ཚུར་ཡོང་གི་ཡོད་རེད། དེ་ཐེངས་ག་ཚོད་མཐོང་གི་རེད། གསུམ། 10་ལྡབ་གསུམ། 30། དེ་ངས་བྱེད་ཐུབ་ས་རེད། འདི་གས་བསྡོམས་ད། 150་ཆུ་ཚོད་ནང་ལ་ག་ཚོད་རེད། གཉིས་དང་ཕྱེད་ཀ། གཉིས་དང་ཕྱེད་ཀ་མཐོང་གི་འདུག་ཨ། སྐར་མ་120་དེ་བགོས་ན་ཆུ་ཚོད་2་རེད་བ། ཨོ་གཉིས་དང་ཕྱེད་ཀ་རེད། འཕུར་མདའ་ཆུ་ཚོད་2་རིང་བར་སྣང་ལ་འགྲུལ་བཞུད་བྱས་པ་ལ་སའི་གོ་ལའི་དུས་ཡུན་ག་ཚོད་ཕྱིན་ཡོད་རེད། ཆུ་ཚོད་2་དང་ཕྱེད་ཀ། དེ་ནས་འཕུར་མདའ་ཚུར་ཡོང་བའི་སྐབས་ལ་འཛམ་བུ་གླིང་སྒང་ལ་དུས་ཚོད་ག་ཚོད་རེད། འཕུར་མདའི་སྒང་ལ། གཉིས། དེ་གས་ད་ག་ཙམ་རྒྱུན་རིང་པོ་གས་རེད། ཡིན་ན་ཡང་འཛམ་གླིང་སྒང་ལ། གཉིས་དང་ཕྱེད་ཀ། བྱས་ཙང་འཕུར་མདའ་དེ་གས་ཆུ་ཚོད་2་གས་རེད། ཡིན་ན་ཡང་འཛམ་གླིང་སྒང་ལ་ཆུ་ཚོད་2་དང་ཕྱེད་ཀ་རེད། སོང་ཙང་འགྲུལ་བཞུད་བྱེད་མཁན་མི་དེ་ཚོ་ནང་ལ་བསྡད་བསྡད་མཁན་གྱི་མི་དེ་ཚོ་ལས་རྒན་འཁོགས་ཆགས་ཡ་དེ་ཏོག་ཙམ་ཉུང་བ་ཡོད་རེད། དེ་འདྲ་ཡིན་དུས་ག་དུས་ཡིན་ནའི་འགྲུལ་སྐྱོད་མང་ཙམ་བྱེད་དགོས་རེད། དེ་སོང་ཙང་ཁྱེད་རང་ཚོས་ཤེས་སོང་ཨ། ངས་ག་རེ་བྱས་ནས་ཕར་ཚུར་མང་པོ་འགྲོ་གི་ཡོད་པ། དེ་གང་དྲི་བ་ཡིན་ད། ཡིན་ད། འཕུར་མདའ་འདིའི་ནང་ལ་ཡོད་པའི་མི་དེ་གིས་མཐོང་ཡ་ལ། གལ་སྲིད་འཕུར་མདའ་འདི་ཁ་སྐོར་ཡས་ཀྱི་དུས་ཚོད་འདི་ཡ་མེད་བཏང་བ་ཡིན་ན། འདི་འདི་འདྲས་མཐོང་གི་མ་རེད་པས། ཨ་ནི་འཛམ་བུ་གླིང་འདི་ཕར་འགྲོ་ཡས་ཀྱི་མྱུར་ཚད་དང་། ཚུར་ཡོང་ཡས་ཀྱི་མྱུར་ཚད་གཉིས་དེ་གཅིག་པ་མཐོང་གི་མ་རེད་པས། རེད། རེད། བྱས་ཙང་ང་ཚོས་དེ་ལ་ཡ་ཚད་མའི་འགལ་སྣང་ལབ་ཀྱི་ཡོད་རེད། ཚོར་སྣང་དེ་ལྟ་མཁན་གཞན་པ་ལ་མི་འབྱུང་བའི་རྒྱུ་མཚན་ག་རེ། ཚོར་སྣང་དེ་བྱུང་མི་སྲིད་པ་མ་རེད། གང་ཡིན་ཟེར་ན་མེ་ཤུགས་འཕུར་མདའ་དེ་དེ་འདྲས་སེ་བསྡད་ནས་འཛམ་གླིང་ཕར་ཕྱིན་པ་ཡིན་ན། གནད་འགག་དེ་འདི་ལ་ཡོད། གནས་སྟངས་འདི་གཅིག་པ་གཅིག་རྐྱང་མ་རེད། གང་ཡིན་ཟེར་ན་དེ་འདྲས་བྱུང་བ་ཡིན་ན་སའི་གོ་ལ་དེ་ཕར་འགྲོ་ནས། གལ་སྲིད་དེ་འགྲོ་འགྲོ་བ་བསྡད་པ་ཡིན་ན་ང་ཚོས་ཧ་གོ་གི་མ་རེད་པ། ཡིན་ནའི་དེ་བསྐོར་ནས་ཚུར་སླེབས་དགོས་རེད། དེ་ཁོས་གཅིག་ནས་གཅིག་ལ་ཡ་བརྗེ་བ་རྒྱག་གི་ཡོད་རེད། ངས་འདི་འདྲས་ལབ་ཀྱི་ཡོད། བར་སྣང་དང་དུས་ཚོད་ཀྱིས་ཁོས་བརྗེ་བ་བརྒྱབ་པ། ང་ཚོ་ཚང་མ་སོ་སོའི་ས་ཆ་བྱེ་བྲག་པ་གཅིག་སྒང་བསྡད་ཀྱི་ཡོད་རེད། རེད་བ། ད་ལྟ་ཡིན་ནའི་ལས་འཛིན་ཁང་དེའི་ནང་བསྡད་ཀྱི་ཡོད་རེད་བ། རེད་བ། གོ་ལ་དེའི་སྒང་ལ་འདི་འདྲས་འདི་འདྲས་བྱས་ནས་རེད་བ། དུས་ཚོད་སྒང་ལ་ག་འདྲས་ང་ཚོས་བེད་སྤྱོད་མཉམ་དུ་བཏང་གི་ཡོད་རེད་པས། རེད། བཏང་གི་ཡོད་རེད། ལྟོས་འབྲེལ་གྱི་རྣམ་གཞག་ལ་ལྟོས་ཏེ་བཤད་ན། ང་ཚོ་ཚང་མ་གཅིག་ལ་གཅིག་ལྟོས་སྒོ་ནས་བསྡད་ཡོད་རེད། དུས་ཚོད་དེ་ཡང་ག་འདྲས་མགྱོགས་པོ་འགྲོ་གི་ཡོད་པ་ཁས་ལེན་གྱི་ཡོད་རེད། དུས་ཚོད་ཀྱི་འཁོར་སྐྱོད་དེ་ཡང་ང་ཚོ་ཚང་མས་མཉམ་དུ་བེད་སྤྱོད་བཏང་གི་ཡོད་རེད། ངས་འདི་འདྲས་འགྲོ་ཡག་འགོ་བཙུགས་པ་དང་ཁྱེད་རང་ཚོའི་དུས་ཚོད་དང་ངའི་དུས་ཚོད་ལོགས་ཀ་རེད། ངའི་ཆུ་ཚོད་དེ་འགྲོ་སྟངས་མི་འདྲ་བ་ཞིག་འགྲོ་གི་ཡོད་རེད། ཁྱེད་རང་དང་བྱས་ན། མང་པོ་ཉུང་ཉུང་། གོ་བརྡ་མེད་པ་བཤད་ཐུབ་པ་བྱེད་ཨ། ཉུང་ཉུང་། གང་ཡིན་ཟེར་ན་ང་འགུལ་སྐྱོད་ག་འདྲས་བཏང་གི་འདུག་ཉུང་ཉུང་། མགྱོགས་པོ་བཏང་བ་ཡིན་ན། མགྱོགས་ལོས་འདི་ག་ཙམ་ཕྱིན་པ་ཡིན་ན། དེ་འདྲས་ཡིན་པ་ཡིན་དུས་ཉུང་ཉུང་དེ་མགྱོགས་པོ་ཆགས་ཀྱི་རེད། རེད་བ། ཁྱེད་རང་འགུལ་སྐྱོད་བཏང་དུས་ཧ་གོ་གི་རེད། མ་ཟད་ཁྱེད་རང་འགྲུལ་བཞུད་བྱེད་པའི་སྐབས་ལ་ཡང་ས་ཆ་གཞན་པར་སླེབས་ཀྱི་རེད་བ། དུས་ཚོད་ཁུལ་ཡང་མི་འདྲ་བ་ཞིག་སླེབས་ཡོད་རེད། དེ་ནི་དངོས་གནས་ཡ་མཚན་རེད། རེད་བ། ག་རེ་ཡོང་གི་རེད། འཕུར་མདའ་འདི་རེད། དེ་དུས་ཚོད་ཁུལ་གཅིག་ལ་ཕར་སླེབས་པ་བྱས། དེ་ནས་དེ་དུས་ཚོད་ཁུལ་གཞན་ཞིག་ལ་རང་འཇགས་ཚུར་སླེབས་རེད། འཛམ་གླིང་སྒང་མི་དེ་ཚོ་ག་འདྲས། ཁུལ་གཅིག་དེ་ག་འདྲས་ཧ་གོ་ཐུབ་ཀྱི་རེད་ལབ་པ་ཡིན་ན། ཇ་ཕོར་གཅིག་གི་ནང་ལ་ཇ་ཏག་ཏག་གང་ཡོད་པ་བྱས། གལ་ཏེ་ཇ་ཕོར་ནང་གི་ཇ་དེ་ཕྱི་ལོགས་ལ་མ་བུད་བྱས་འདི་འདྲས་བསྡད་བསྡད་ཀྱི་ཡོད་ན། ཁྱེད་རང་ཁུལ་གཅིག་ལ་བསྡད་ཀྱི་ཡོད་པ་དེ་སྟོན་གྱི་ཡོད་རེད། ཡིན་ན་ཡང་འགུལ་སྐྱོད་བྱས་ན་ཕྱི་ལ་བུད་ཀྱི་རེད། འགུལ་སྐྱོད་དེ་དུས་ཚོད་ཀྱི་ཁུལ་གཅིག་ནས་ཁུལ་གཞན་ཞིག་ཏུ་བརྗེ་བ་རྒྱག་གི་ཡོད་པ་དེ་སྟོན་གྱི་ཡོད་རེད། སོང་ཙང་ཁུལ་མི་འདྲ་བའི་ནང་ཡོད་དེ་ཕྱི་ལ་ཡོང་གི་མ་རེད། ས་ཆ་དེ་རང་འཇགས་སླེབས་ཐུབ་ཀྱི་རེད། ཡིན་ན་ཡང་དུས་ཚོད་མང་བ་བཏང་དགོས་རེད། ཨ་ནི་མེ་ཤུགས་འཕུར་མདའ་འདི་མྱུར་ཚད་གཅིག་པའི་ཐོག་ལ་འཕུར་འགྲོ་དུས། སའི་གོ་ལ་འདི་ཁོ་རང་དང་བསྡུར་བ་ཡིན་ན། མྱུར་ཚད་ཉུང་བའི་སྒང་འགྲོ་གི་འདུག་རེད། འོ་ད་ག་རེད། གལ་ཏེ་སའི་གོ་ལས་དེ་ནས་ཕར་ཅིག་འོད་རྒྱག་གི་ཡོད་ན། ཨ་ནི་འཕུར་གྲུ་ནས་ག་ལེ་ག་ལེ་འགྲོ་བ་མཐོང་གི་རེད། ཁྱེད་རང་ཚོ་དེ་ལྟ་འདོད་འདུག་གས། དེའི་སྐོར་ལ་སྦྱང་གི་ཡིན་པས། ཡ། མི་ག་ཚོད་ཀྱིས་ལབ་ཀྱི་ཡིན་པ། ད་འགྲིག་སོང་། དེ་རིང་རྦད་དེ་མང་དྲགས་སོང་ལབ་ཀྱི་ཡིན་པ། ང་ཚོས་ལྟོས་གཞི་བརྗེ་བ་བརྒྱབ་པ་ཡིན་ན་ག་རེ་ཡོང་གི་ཡོད་མེད་ལྟ་གི་ཡིན་ད། ཐབས་ཤེས་བྱེད་ཀྱི་ཡིན་ད། དཔེ་ཆ་བཞག་པ་ཡིན་ན་སའི་གོ་ལའི་སྟེང་གི་མི་དེ་གིས་རྒྱང་ཤེལ་མ་བཟུང་བ་བྱས། དེའི་ཚབ་ལ་ཡ། འདི་ལ་ཡོད་པའི་མི་དེ་ལ་ང་ཚོས་ཡ། གློག་ཆེན་པོ་ཞེ་པོ་ཅིག་སྤྲད། འོ། མི་དེ་གིས་བརྒྱབ་པའི་འོད་མདའ་དེ་མཁའ་འགྲུལ་ལ་ཕོག་རེད་བ། འཛམ་གླིང་སྒང་གི་མི་དེ་གིས་འོད་མདའ་དེ་ཡང་དེ་ནས་ཕར་སྐར་མ་6་རེའི་མཚམས་ལ་བཏང་གི་ཡོད་རེད། ཡིན་ད། ད་འཕུར་མདའ་ཕར་འགྲོ་གི་ཡོད་རེད། འཕུར་མདའ་དེ་ཕར་འགྲོ་བའི་སྐབས་ལ་ཡ་འོད་མདའ་ལ་ལྟ་གི་རེད། འཕུར་མདའི་སྒང་ལ་ཡོད་མཁན་མི་དེ་ཚོ་ལ་འོད་མདའ་དེ་ཚོ་ཐེངས་མ་ག་ཚོད་བར་མཚམས་ལ་མཐོང་གི་རེད། 12་ལ་མཐོང་གི་འདུག་གས། འོ། ཁོ་ཚོ་འདི་ནས་ཕར་སྐར་མ་60་རིང་ལ་འགྲུལ་སྐྱོད་བྱེད་ཀྱི་རེད། མི་དེ་ཚོས་སྐར་མ་60འི་ནང་ལ་ཡ་སྐར་མ་12་ཀྱི་འོད་མདའ་དེ་ཐེངས་མ་ག་ཚོད་མཐོང་གི་རེད། ཁྱེད་རང་ཚོས་རྩི་ཐུབ་པའི་རེ་བ་ཡོད། ལྔ། ལྔ་རེད། བྱས་ཙང་ཕར་འགྲོ་དུས་འཕུར་མདའི་སྒང་གི་མི་དེ་ཚོས་འོད་མདའ་ཐེངས་ལྔ་མཐོང་གི་རེད། ལི་ཐུགས་རྗེ་གནང་། འཕུར་མདའ་ལ་ལྟོས་ཏེ་བཤད་པ་ཡིན་ན་ཕར་འགྲོ་བའི་སྐབས་ལ་ཡང་འོད་མདའ་དེ་ཐེངས་མ་ལྔ་མཐོང་ཡོད་རེད། སྐར་མ་12་ཀྱི་བར་མཚམས། དེ་དེ་ནས་ཕར་བྱས། སྐར་མ་60་ལ། རེད་བ། ད་ཚུར་ཡོང་དུས། འཕུར་མདའ་དེ་སྐར་མ་ག་ཚོད་ཀྱི་བར་མཚམས་ལ་འོད་མདའ་རེ་རེ་མཐོང་གི་རེད། དྲན་གསོས་ཀྱི་མི་འདུག་གས། གསུམ། རེད་བ། འཕུར་མདའ་དེ་འོད་མདའ་སྐར་མ་3་རེའི་བར་མཚམས་མཐོང་གི་རེད། འོ་ཡ། ཆུ་ཚོད་1་གི་ནང་དུ་སྐར་མ་3་རེའི་བར་ཐག་བྱས་པའི་འོད་མདའ་དེ་ཐེངས་མ་ག་ཚོད་མཐོང་གི་རེད། ཁྱེད་རང་ཚོས་རྩིས་ཡ། གསུམ་བྱས་པ་60་ནང་ག་ཚོད་ཡོང་གི་རེད། 20། སོང་ཙང་འཕུར་མདའ་དེ་ཚུར་ཡོང་དུས་འོད་མདའ་ཐེངས་མ་20་མཐོང་གི་རེད། རེད་བ། འོད་མདའ་ཚུར་ཡོང་དུས་མང་བ་མཐོང་གི་རེད། ཕྱི་ལ་འགྲོ་བ་ལས། ང་ཚོས་ཆར་པའི་བབས་ཕྱོགས་ལ་ལྟ་ནས་འདི་འདྲས་ཕར་ཕྱིན་པ་ཡིན་ན་ཆར་པ་ཉུང་བ་ཕོག་གི་རེད། ཡིན་ན་ཡང་ཁ་ཚུར་ལོག་བྱས་ཡོང་བ་ཡིན་ན་ཆར་པ་མང་བ་ཕོག་གི་རེད། ཆག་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 སོང་དུས་འདི་འདྲས། འདི་ལ་ཡང་གཅིག་པ་རེད། ད་ང་ཚོ་ཚུར་ཡོང་དུས་འོད་མདའ་20་མཐོང་གི་རེད། སྐར་མ་3་རེའི་བར་མཚམས་ལ། 20་གསུམ་གྱི་60་རེད། འོ། འཕུར་མདའ་དེའི་སྒང་ལ་དུས་ཚོད་ག་ཚོད་རེད། སྐར་མ་120། ཆུ་ཚོད་2། འཛམ་གླིང་སྒང་གི་དུས་ཚོད་ག་ཚོད། འགྲུལ་སྐྱོད་དེའི་རིང་ལ་ཡང་འཛམ་གླིང་སྒང་ལ་འོད་མདའ་ཐེངས་ག་ཚོད་བྱུང་ཡོད་རེད། 25། འཛམ་གླིང་ནས། 25་བྱས་པ་དྲུག་ག་ཚོད་རེད། རེད་བ། ད་རང་ཚོ་ལ་དྲི་བ་ཞིག་ཡོད། ཁྱེད་རང་ཚོས་ཤེས་གསལ་རེད། མི་དེ་འདྲས་ཡོང་གི་ཡོད་བ། དེ་འདྲས་སེང་རས་གསུམ་གས་དེ་ནས་ཕོར་པ་གསུམ་གས་དེ་མར་ཁ་སྦུབ་ནས་མི་དེ་འདྲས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 ་བྱེད་ཀྱི་རེད་བ། སེམས་པ་ག་པར་ཡོད་རེད་དྲིས་དུས་ཁྱེད་རང་ནོར་བ་ལབ་ཀྱི་ཡོད་བ། ཡིན་ནའི་ཧ་གོ་གི་ཡོད་བ། གནད་འགག་ཞིག་ཡོད་རེད། གང་ཡིན་ཟེར་ན་མི་དེ་ཚོ་ལ་ཡ་དེའི་སྐོར་ལ་ཧ་ལས་པའི་རྩལ་ཅིག་ཡོད་རེད། དེ་གིས་ཁྱེད་རང་འཐོམ་འཇོག་གི་ཡོད་རེད། རེད་བ། ད་ནང་བཞིན་སྟག་གཟིག་མིག་འཕྲུལ་ཁག་པོ་དེ་འདྲས་ཡོང་གི་ཡོད་བ། ཏྲ་ཏྲ་ཏྲ་དེ་འདྲས། གནད་འགག་དེ་ག་བ། ང་ལ་གྲོགས་པོ་ཞིག་ཡོད། ཁོས་ཡང་སྟག་གཟིག་སྐོར་ལ་རྩལ་ཧ་ལས་པའི་ཡག་པོ་དེ་འདྲས་སྟོན་ཤེས་ཀྱི་ཡོད་རེད། ངའི་བསམ་པར་ཁོས་དེ་སྟག་གཟིག་སྐོར་གྱི་རྩལ་རེད་བསམ་གྱི་མེད། དེ་རྫུ་འཕྲུལ་རེད་བསམ་གྱི་ཡོད་རེད་བ། ག་རེ་ཡིན་པ་ཡིན་ནའི་ཁོས་དེ་དངོས་གནས་ཧ་ཅང་ཡག་པོ་ཡོད་རེད། གང་ལྟར་དེ་ལ་གནད་འགག་ཞིག་ཡོད་རེད། འདིའི་གནད་འགག་དེ་ཡང་ག་བ་འདུག་ངས་ཁྱེད་རང་ཚོ་མགོ་ག་ནས་འཁོར་བཅུག་སོང་། ངས་ཁྱེད་རང་ཚོ་བསམ་བློ་བཏང་བཅུག་སོང་ཨ། འདི་ལ་ཡོད་པའི་ཆུ་ཚོད་2་ཀྱི་ལྟོས་གཞི་དེ། ལྟོས་གཞི་གཞན་དེ་ལ་ཆུ་ཚོད་2་དང་ཕྱེད་ཀ་རེད་བ། དེ་ལ་གོ་ཡག་ག་འདུག་གས། ཨའིན་སི་ཊན་གྱིས་བཤད་ཡག་ལ་རྒྱུན་ཤེས་ལབ་ན་ག་རེ། རྒྱུན་ཤེས་ཀྱི་འདུ་ཤེས་འཛིན་སྟངས་དེ་ལོ་ན་18་ཡས་མས་ནས་བསམ་བློའི་ནང་སླེབས་ཚར་བ་ཞིག་རེད། འདི་གིས་ཁྱེད་རང་ལ་ཡང་དོན་དག་གང་ཡང་སྟོན་གྱི་མི་འདུག་གང་ཡིན་ཟེར་ན་འདི་ཁྱེད་རང་རྒྱུན་ལྡན་མཐོང་ཐུབ་པ་གང་ཡང་མ་རེད་ལ། ཡང་ཐད་ཀར་ཚོར་ཏེ་མྱོང་ཐུབ་པ་དེ་འདྲས་གང་ཡང་མ་རེད། གདོད་མའི་མི་ལ་ཡང་གནམ་གྲུའི་སྐོར་བཤད་པ་ཡིན་ནའི་ཚོར་ཡག་གང་ཡང་ཡོད་མ་རེད། འདིའི་སྐོར་ལ་ཡང་ང་ཚོ་མགོ་ཚོས་ཡག་དེ་འདྲ་གཞི་ནས་འགོ་བཙུགས་ཀྱི་ཡོད་རེད་པ། འདི་ལ་ཡང་མགོ་སྐོར་གང་ཡང་བཏང་ཡོད་མ་རེད། ང་ཚོས་ཧ་གོ་ཡ་ལ་འདི་ནི་རང་བྱུང་ཁམས་ཀྱི་གནས་སྟངས་ཤིག་རེད། དེའི་སྐོར་ལ་ཡང་ནོར་འཁྲུལ་ཡོད་མེད་ལ་བརྟག་དཔྱད་ཐེངས་མ་མང་པོ་བྱས་ཡོད་རེད། བརྟག་དཔྱད་དེ་ཚོ་ཚང་མའི་མཐའ་མའི་གྲུབ་དོན་དེ་ལ་ཡང་ཨའིན་སི་ཊན་ཁོ་རང་བདེན་པ་ཡིན་པ་ཅིག་ཁས་ལེན་བྱས་རེད། ཁྱེད་རང་ཚོ་ལ་ཡང་ཚན་རིག་སྐོར་གྱི་ལེགས་པའི་ཆ་ཞིག་བཤད་ན། ཤེས་བྱའི་ཁྱབ་ཁོངས་གང་འདྲ་ཅིག་མིན་ནའི་དེ་དག་སོ་སོ་ལ་ཨའིན་སི་ཊན་འདྲ་བའི་སྙན་གྲགས་ཅན་རེ་རེ་ཡོད་རེད། རེད་བ། ང་ཚོས་ཨའིན་སི་ཊན་ལ་དགའ་བོ་བྱེད་ཀྱི་ཡོད་རེད་བ། ཁོ་རང་བྱས་རྗེས་ཅན་གྱི་མི་སྣ་ཞིག་རེད། དེ་འདྲ་ཡིན་དུས་དེ་ལ་སྐྱོན་བཏོན་པ་ཡིན་ན་འགྲིག་གི་མ་རེད་བསམ་གྱི་རེད་བ། ཡིན་ན་ཡང་ཚན་རིག་ནང་མི་འདྲ་བ་རེད། ཚན་རིག་ནང་དེའི་ཁྱད་པར་གང་ཡང་བཟུང་མ་རེད། ཚང་མས་མཁས་པ་དེའི་གྲུབ་འབྲས་ལ་ཡང་སྐྱོན་འཚོལ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། མི་ཚང་མས་འབད་བརྩོན་བྱས་ཏེ་དེ་ལ་ཡང་ནོར་འཁྲུལ་ཅིག་རྙེད་ཡག་ཐབས་ཤེས་བྱེད་ཀྱི་རེད། སོང་ཙང་ཚན་རིག་ནི་མི་མཁས་པའི་སྙན་གྲགས་ལ་བརྟེན་བསྡད་པ་གང་ཡང་མ་རེད། ཚན་རིག་ག་པར་ཐོན་ཡོད་རེད་ལབ་ཡིན་ན་གཞུང་ལུགས་ནང་གི་སྐྱོན་རྣམས་བཏོན་ནས་འཕེལ་རྒྱས་བཏང་ཡག་དེ་རེད། དེ་འདྲ་ཡིན་དུས་ཚོད་ལྟ་ཚང་མས་ད་བར་དུ་དེ་ལ་ཡང་རྒྱབ་སྐྱོར་བྱས་ཡོད་རེད། ཁྱེད་རང་འགུལ་སྐྱོད་བྱེད་པའི་དུས་ཚོད་དེ་དངོས་གནས་མི་འདྲ་བ་རེད། བསམ་ཚུལ་དེའི་སྐོར་ལ་ཡང་ང་ཚོ་རྗེས་ལ་གྲོས་བསྡུར་མང་བ་བྱེད་ཀྱི་ཡིན་ད་རེད་བ། འོ། ད་ལྟ་ངས་ཁྱེད་རང་ཚོ་ག་རེ་བྱེད་ཡ་ཡིན་ལབ་ཡིན་ན་གློག་བརྙན་ཐུང་ཐུང་ཞིག་སྟོན་ཡ་ཡིན་ད། གློག་བརྙན་དེ་ནི་ངའི་གྲོགས་པོ་ཞིག་གིས་1976་ནང་ལ་བཟོས་པ་ཞིག་རེད། 1970འི་འགོ་སྟོད་དུའང་ངས་འདི་ཚོ་བསླབ་པའི་སྐབས་ལ་ཡ། དེའི་སྐོར་ལ་རྩིས་འདི་འདྲའི་འདྲ་བོ་རྒྱག་ཤེས་རྟོགས་བྱུང་། འཛིན་ཁང་གི་ནག་པང་འདིའི་ཐོག་ལ་སློབ་ཚན་ཁྲིད་ཡ་ཁེ་ཕན་གཅིག་ནི་སོ་སོ་ཡང་མཉམ་དུ་ཤེས་ཀྱི་རེད། ཁྱེད་རང་ཚོ་གཅིག་པོ་མ་རེད་སྦྱང་གི། ང་ཡང་སྦྱང་གི་ཡོད། ངས་དེའི་ཁ་ཐུག་དེ་ནས་ག་རེ་བྱས་ཡིན་ལབ་པ་ཡིན་ན། འཕུར་མདའ་དེ་ཕྱོགས་ག་པར་སླེབས་པ་ཡིན་ནའི་ལས་མཐོང་ཐུབ་པ་བྱས། ངས་རི་མོ་ཡང་མང་པོ་བྲིས་པ་ཡིན། རི་མོའི་པར། དེ་ཚོ་ངས་པར་བརྒྱབ་ནས་ཤུལ་བརྙན་བཟོས་པ་ཡིན། ཤུལ་བརྙན་དེ་ཚོ་འཁྱེར་ནས་འཛིན་ཁང་རྒྱབ་ལ་ཕྱིན་ཏེ་གཅིག་རྗེས་གཉིས་མཐུད་ཀྱིས་མགྱོགས་པོ་མགྱོགས་པོ་བསྟན་པ་ཡིན། ང་ལ་པར་སྟོན་ཆས་ཅིག་ཡོད། དེའི་ནང་ལ་ངས་དེ་ཚོ་མར་བླུགས་ནས་ཁྲག་ཁྲག་ཁྲག་ཟེར་དུས་ཤུལ་བརྙན་དེ་ཚོ་བསྟན། བྱས་ཙང་ཁྱེད་རང་ཚོས་འཕུར་མདའ་གནས་མི་འདྲ་བ་སོ་སོ་ལ་མཐོང་ཐུབ་ཀྱི་རེད། དུས་ཚོད་དེའི་གཡས་གཡོན་ལ་ཡང་ངའི་དེབ་དང་པོ་དེ་པར་སྐྲུན་ཟིན་པ་རེད། ཉིན་གཅིག་ང་ཐུགས་སྤྲོ་ལ་ཕྱིན་པ་ཡིན། དེའི་ས་གནས་དེ་བར་ཀི་ལི་ལ་རེད། ཐུགས་སྤྲོ་དེ་ལ་ཡང་སན་ཧྥ་རན་སིས་ཀོ་མངའ་སྡེ་ནས་ཐོན་པའི་སློབ་ཕྲུག་ཞིག་འདུག་ཁོ་རང་བཟོས་པའི་གློག་བརྙན་ཁ་ཤས་ཤིག་བསྟན་སོང་། ཁོ་རང་ལྟད་མོ་བཟོ་མཁན་ནང་འདུག་ཚལ་རིགས། ཁོས་བཟོས་པའི་ཚལ་རིགས་དེ་ཚོ་ལ་ང་རང་ཧ་ཅང་དགའ་བོ་བྱུང་། མ་ཟད་དེ་ལ་དམིགས་བསལ་ཁྱད་ཆོས་ཤིག་འདུག་སི་ཊིབ་སི་མིད། ཨེ་སི་མིད་ཨ། ང་ལ་ཡང་ཤུལ་བརྙན་ཁ་ཤས་ཤིག་ཡོད། དེ་མཉམ་དུ་གཅིག་བྱེད་ཀྱི་ཡོད། གལ་སྲིད་ཁྱེད་རང་དེ་ལ་ཡང་ཤུལ་བརྙན་དེ་དག་གི་ཚལ་རིགས་གློག་བརྙན་ཞིག་བཟོ་ཐུབ་པ་ཡིན་ན་ང་ཚོས་མི་མང་པོ་ལ་ཡང་ཕན་ཐོགས་བྱེད་ཐུབ་ཀྱི་རེད། དུས་སྐབས་དེ་ལ་ཡང་ཁོ་རང་ཊེ་ལི་གྷ་རཱཕ་ཨེ་ཝེ་ནིའུ་ལ་ཡང་ཕོར་པ་སྒྲོན་མཁན་གྱི་ལས་ཀ་བྱེད་ཀྱི་འདུག་ངས་ལབ་པ་ཡིན། སི་ཊིབ། ལས་ཀ་དེ་གཡུག་ཤོག་ངས་ཁྱེད་རང་རོགས་པ་བྱེད། ཁ་ལག་དང་ག་རེ་ཡིན་ནའི་ཚང་མ་ངས་རོགས་པ་བྱེད་ཆོག་གཅིག་བྱས་ན་གྲོང་ཁྱེར་མཐོ་སློབ་ཏུ་ཡོད་པའི་གློག་བརྙན་བཟོ་ཆས་དེ་ཚོ་ཁྱེད་རང་ལ་བེད་སྤྱོད་བཏང་འཇུག་མདོག་ཁ་པོ་རེད། ང་ཚོ་མཉམ་དུ་ཚལ་རིགས་ཀྱི་ལྟད་མོ་ཞིག་བཟོ། ད་གིན་ནས་དེའི་སྒང་ལ་བཤད་བསྡད་པ་དེའི་སྒང་ལ་ང་ཚོས་ལྟད་མོ་ཞིག་བཟོས་པ་ཡིན། ཁྱེད་རང་ཚོ་ལྟ་འདོད་ཡོད་པས། ཡིན་ད། ལོས་ན་སྟོན་ཨ། ང་ཚོས་འདི་ལ་བསྟན་གྱི་ཡིན་ད། འདི་ལ་ཡིན་ད། ཁྱེད་རང་ཚོས་མགྱོགས་ཚད་དེ་མི་འདྲ་བའི་ཐོག་ནས་འགུལ་སྐྱོད་བྱས་པ་ཡིན་ན་དུས་ཚོད་དེ་ཡང་མི་འདྲ་བ་ཡིན་པ་ཤེས་ཀྱི་ཡོད་པས། ཁྱེད་རང་བར་སྣང་ལ་འགུལ་སྐྱོད་བྱེད་པའི་སྐབས་ལ་ཡང་མ་འོངས་པའི་འགུལ་སྐྱོད་ཀྱི་ཚད་གཞི་ལ་ཡང་འགྱུར་བ་འགྲོ་གི་རེད། རྒྱུན་ལྡན་གྱི་མགྱོགས་ཚད་ནང་ལ་ཡང་འགྱུར་བ་འདི་ཚོ་མཐོང་ཐུབ་ཀྱི་མ་རེད། ཡིན་ན་ཡང་ཧ་ལས་པའི་མགྱོགས་ཚད་ལ་དཔེ་ཆ་བཞག་པ་ཡིན་ན་འོད་ཀྱི་མགྱོགས་ཚད་ཕྱེད་ཀ་ཙམ་ཡོད་པའི་འཕུར་མདའ་འདི་འདྲ་བོ་འདིའི་སྐབས་ཀྱི་འགྱུར་བ་འདི་ཚོ་ངོས་འཛིན་བྱེད་ཐུབ་ཀྱི་རེད། ད་མཚན་མའི་འགལ་སྣང་ཟེར་བ་དེ་ག་རེ་ཡིན་མིན་ཅིག་ལྟ་གི་ཡིན་ད། Well, bye. I don't know. I'll see you again. Yeah, I guess maybe we'll see you again. Sure, you know, well, it's all in the eye. It's dark out there. Science, well, it is dark. $5. I brought a lunch, you know. མཁའ་ལ་ཡང་འགྲུལ་བཞུད་བྱེད་མཁན་གྱི་མཚན་མ་དེ་བདུན་ཕྲག་གཅིག་རེ་འགོར་བའི་ཚོར་བ་དེ། ཡིན་ན་ཡང་དོན་དངོས་ཐོག་ས་ལ་བསྡད་མཁན་མཚན་མ་ལ་ཡང་ལོ་གཅིག་གི་དུས་ཡུན་འགོར་རེད། No, I think I'll just sit here and do nothing. Yeah, that sounds like, yeah, I'll do that. Oh, what? What? What is going on out there? Oh, my goodness! I don't, I don't believe it. Look at you, old fart. What do you mean? Let's see you. I must relax. In fact, I can't relax. I'm too old to relax. Look at the style. Look at the size of this one, will you? གནས་སྟངས་འདི་འདྲ་བོ་ཡོང་སྲིད་པ་རེད་པས། ཡོང་ཆོག་པ་ཞིག་རེད། འདི་ལ་ཡང་དུས་ཚོད་ཤོད་རྐྱང་ལབ་ཀྱི་རེད། ང་ཚོས་ལྟོས་གཞི་མི་འདྲ་བ་གཉིས་ཀྱི་ཆུ་ཚོད་ལ་ལྟོས་ཏེ་དུས་ཚོད་ཤོད་རྐྱང་ག་འདྲས་བྱུང་བ་དེ་ཧ་གོ་གི་རེད། དཔེ་ཆ་བཞག་པ་ཡིན་ན་འདི་ལ་ཡང་སའི་གོ་ལའི་ཆུ་ཚོད་དང་དེ་ལ་ཡང་མེ་ཤུགས་འཕུར་མདའི་ཆུ་ཚོད། བར་མཚམས་ངེས་པའི་དུས་ཚོད་སྟོན་མཁན་གཅིག་ཡིན་པ་ཡིན་ན་དེ་ལ་ང་ཚོས་ཆུ་ཚོད་འབོད་ན་འགྲིག་གི་རེད། འདི་སྟབས་བདེ་བོ་ཡོང་ཡ་ཆེད་དུ་འོད་མདའི་དུས་མཚམས་རེ་རེ་དེ་ཆུ་ཚོད་ཀྱི་ཐིག་སྒྲ་རེ་རེ་ཡིན་པ་ངོས་འཛིན་བྱེད་ཀྱི་ཡིན་ད། གཡོ་འགུལ་མེད་པའི་མེ་ཤུགས་འཕུར་མདའ་ནས་བཏང་བའི་འོད་མདའ་དེ་དག་ལ་ཁྱེད་རང་ཚོ་ལྟོས་ཨ། དེ་ཚོ་རྒྱུ་སྐར་དེའི་ཐོག་ལ་འབྱོར་ཡ་ལ་ག་ལ་གང་འཚམ་འགོར་གྱི་ཡོད་རེད། ཡིན་ན་ཡང་ལྟོས་འབྲེལ་གྱི་འགུལ་སྐྱོད་གང་ཡང་མེད་ཙང་། འོད་མདའ་དེ་དག་གི་བར་ཐག་དུས་ཡུན་གཅིག་མཚུངས་ཐོག་གཅིག་རྗེས་གཉིས་མཐུད་ཀྱི་རྒྱུ་སྐར་ཐོག་ལ་འབྱོར་གྱི་ཡོད་རེད། དེ་ནི་འོད་མདའ་གཏོང་མཁན་དང་བཏང་མཁན་གཉིས་ཀས་འོད་མདའ་རེ་རེའི་བར་ཐག་གི་དུས་ཡུན་གཅིག་པ་ཡིན་པ་ཁས་ལེན་བྱེད་ཐུབ་ཀྱི་རེད། དེ་ལ་རྒྱུན་ལྡན་མ་ཡིན་པའི་གནས་སྟངས་གང་ཡང་ཡོད་མ་རེད། ཡིན་ན་ཡང་མེ་ཤུགས་འཕུར་མདས་འགུལ་སྐྱོད་བྱས་པ་ཡིན་ན། ཌོབ་ལེར་ནུས་པའི་ངང་ཚུལ་ལྟ། འོད་མདའ་ལ་བཏང་མཁན་དེ་འོད་མདའ་ཕན་ཚུན་གྱི་བར་ཐག་ཐུང་བ་མཐོང་གི་རེད། གལ་སྲིད་མེ་ཤུགས་འཕུར་མདའ་ཧ་ཅང་མགྱོགས་པོ་འཕུར་བ་ཡིན་ན། འོད་མདའ་ལ་བཏང་མཁན་མི་དེས་འོད་མདའ་ཕན་ཚུན་དབར་གྱི་བར་ཐག་དེ་འོད་མདའ་བྱུང་སའི་བར་ཐག་ལས་ལྡབ་གཉིས་ཀྱིས་ཉུང་དུ་འགྲོ་བ་མཐོང་བ་ཡིན་ན། མེ་ཤུགས་འཕུར་མདའ་དེ་མགྱོགས་ཚད་དེའི་ཐོག་ཏུ་ཕར་འཕུར་བ་ཡིན་ན། འོད་མདའ་དེའི་བར་ཐག་ལྡབ་གཉིས་ཀྱིས་རིང་བ་མཐོང་ཐུབ་ཀྱི་རེད། ད་ག་ནང་བཞིན་མེ་ཤུགས་འཕུར་མདའ་དེ་ཕར་འཕུར་བའི་སྐབས་ལ་ཡང་སྐར་མ་6་རེའི་ནང་དུ་འོད་མདའ་རེ་རེ་བཏོན་པ་ཡིན་ན། བཏང་མཁན་དེ་ཚོས་སྐར་མ་12་ཀྱི་བར་ཐག་ལ་མཐོང་ཐུབ་ཀྱི་རེད། ཡིན་ན་ཡང་ཚུར་ཡོང་དུས་སྐར་མ་3་རེའི་ནང་ལ་ཡང་། འདི་ནི་དུས་ཚོད་ཤོད་རྐྱང་ལ་བེད་སྤྱོད་བྱེད་ཀྱི་ཡིན་ད། གལ་སྲིད་མེ་ཤུགས་འཕུར་མདའ་དེ་ཆུ་ཚོད་1་རིང་སའི་གོ་ལའི་ཞོར་ནས་ཕར་མགྱོགས་ཚད་གཅིག་པའི་ཐོག་ནས་འཕུར་སྐྱོད་བྱས་པ་ཡིན་ན། དེ་ནས་ལམ་སང་ཁ་ཚུར་གཅུས། དེ་ནས་ཚུར་ཡོང་དུས་ཡང་ཆུ་ཚོད་1། མེ་ཤུགས་འཕུར་མདའི་མགྱོགས་ཚད་ལ། ཡིན་ན་ཡང་མེ་ཤུགས་འཕུར་མདས་ཆུ་ཚོད་2་རིང་འགྲུལ་བཞུད་བྱས་པའི་དུས་ཡུན་དེ་སའི་གོ་ལ་ནས་དེ་ཆུ་ཚོད་2་དང་ཕྱེད་ཀ་མཐོང་གི་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན་སའི་གོ་ལ་དང་མེ་ཤུགས་འཕུར་མདའ་གཉིས་ཀྱི་དུས་ཚོད་ཀྱི་ཁུལ་དེ་ཡོངས་སུ་མི་འདྲ་བ་སོང་ཙང་རེད། དེ་ལ་ཡང་ཞིབ་ཕྲ་བྱས་ནས་གཅིག་བཏང་ཡིན་ད། དཔེར་ན་མེ་ཤུགས་འཕུར་མདའ་གོ་ལའི་ཞོར་ནས་ཕར་འགྲོ་དུས། མེ་ཤུགས་འཕུར་མདའ་དང་གོ་ལ་གཉིས་ཀྱི་ཆུ་ཚོད་དེ་ཉིན་གུང་གི་ཆུ་ཚོད་12་ཏག་ཏག་ཡིན་པ་བྱས། མེ་ཤུགས་འཕུར་མདའ་དེ་གོ་ལའི་ཞོར་ནས་ཕར་འགྲོ་བའི་སྐབས་ལ་ཡང་སྐར་མ་6་རེའི་མཚམས་ལ་ཡང་འོད་མདའ་ཐེངས་མ་རེ་བཏོན་པ་བྱས། དུས་ཚོད་དེ་ཡང་མེ་ཤུགས་འཕུར་མདའ་ལ་ལྟོས་པའི་དུས་ཚོད་རེད། མེ་ཤུགས་འཕུར་མདའ་དེ་ཕར་འགྲོ་བའི་སྐབས་ལ་ཡང་སྐར་མ་6་རེ་བྱས་པའི་འོད་མདའ་ཐེངས་10་བཏོན་པ་རེད། འོད་མདའ་10་པ་དེ་བཏོན་དུས་མེ་ཤུགས་འཕུར་མདའ་སའི་གོ་ལ་ནས་ཐོན་ཏེ་སྐར་མ་60་ཕྱིན་པའི་ས་ལ་རེད། མདའ་10་པ་དེ་བཏོན་པའི་སྐབས་ལ་ཡང་མེ་ཤུགས་འཕུར་མདའི་སྟེང་གི་ཆུ་ཚོད་དེ་དང་པོ་ཏག་ཏག་རེད། དཔེ་ཆ་བཞག་པ་ཡིན་ན་དུས་ཚོད་དེ་ལ་སླེབས་པའི་སྐབས་ལ་ཡང་མེ་ཤུགས་འཕུར་མདའ་དེ་ཁ་ཚུར་བསྐོར་བ་བྱས། གོ་ལའི་སྟེང་གི་འོད་མདའ་བཏང་མཁན་དེ་ཚོས་ཐེངས་10་པ་དེ་མ་མཐོང་གོང་ལ་མེ་ཤུགས་འཕུར་མདའ་ཁ་བསྒྱུར་བ་མཐོང་ཐུབ་ཀྱི་མ་རེད། ད་དེ་སླེབས་ཀྱི་ཡོད་ད། འོད་མདའ་དེ་ཚོ་ཕར་འབྱོར་ཡ་ལ་ཨོ་ཙམ་འགོར་གྱི་ཡོད་རེད། དེ་ནས་ཐག་ཉེ་རུ་ཉེ་རུ་ཉེ་རུ། དེ་ལ་ཐུག་སོང་ང་། འོད་མདའ་10་སྐར་མ་12་རེ་བྱས་པ། དེ་སྐར་མ་120། ཆུ་ཚོད་2། དེས་ག་རེ་ལབ་དགོས་རེད་ལབ་ན་འཛམ་གླིང་སྒང་ལ་ཆུ་ཚོད་2་པ་རེད། མེ་ཤུགས་འཕུར་མདའ་དེ་འཛམ་གླིང་ཕྱོགས་སུ་སླེབས་སྐབས་འོད་མདའ་10་པ་དེ་བཏང་དུས་སྐར་མ་3་རེའི་བར་མཚམས་ལ་མཐོང་གི་རེད། 10་བྱས་པ་གསུམ་གྱིས་30་རེད། དང་པོ་དེ་སྐར་མ་3་རེའི་མཚམས་ལ་རེད། ཆུ་ཚོད་2་པའི་རྗེས་ཀྱི་འཛམ་བུ་གླིང་གི་དུས་ཚོད་ནས། རྗེས་མ་དེ་སྐར་མ་3་གྱི་རྗེས་ལ་རེད། འདི་འདྲ་བྱས་ནས། མཐའ་མའི་འོད་མདའ་དེ་མེ་ཤུགས་འཕུར་མདའ་འཛམ་བུ་གླིང་ནས་ཕར་ཕྱིན་མ་ཐག་ཏུ་འདི་འདྲ་བྱས་ནས་རེད། འདི་འཛམ་གླིང་དུས་ཚོད་ལ་ཆུ་ཚོད་2་དང་ཕྱེད་ཀ་ཆགས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་མེ་ཤུགས་འཕུར་མདའི་སྒང་ཆུ་ཚོད་དེ་གཉིས་པ་རེད། ཡིན་ན་ཡང་སའི་གོ་ལའི་སྒང་ཆུ་ཚོད་དེ་2་དང་ཕྱེད་ཀ་རེད། འདི་གྲངས་ཀའི་ཐོག་ནས་ཡང་གསལ་བཤད་བྱེད་ཐུབ་ཀྱི་རེད། འདི་ལ་ང་ཚོས་ཡང་བསྐྱར་གཅིག་ལྟ་གི་ཡིན་ད། ཆུ་ཚོད་ལ་ཡག་པོ་ཅིག་ལྟ། དེ་ནས་བསྡུར་ཨ། གལ་སྲིད་ང་ཚོས་ལྟོས་གཞི་བརྗེ་པོ་བརྒྱབ་པ་ཡིན་ནའི་ལས་གྲུབ་འབྲས་གཅིག་པ་རག་གི་རེད། ད་སའི་གོ་ལ་ནས་སྐར་མ་6་རེའི་མཚམས་ཀྱི་འོད་བརྡ་དེ་བཏང་གི་རེད། དེ་ནས་མེ་ཤུགས་འཕུར་མདས་འོད་དེ་ལེན་གྱི་རེད། ད་ག་ནང་བཞིན་མེ་ཤུགས་འཕུར་མདས་ཕར་ཚུར་ཆུ་ཚོད་2་ཀྱི་རིང་ལ་ཡང་འགྲུལ་བཞུད་བྱེད་ཀྱི་རེད། ཕར་ཕྱོགས་ཆུ་ཚོད་1་དང་ཚུར་ལ་ཆུ་ཚོད་1། ཕར་འགྲོ་བའི་སྐབས་ལ་ཡང་མེ་ཤུགས་འཕུར་མདས་སྐར་མ་12་ཀྱི་མཚམས་ལ་འོད་བརྡ་དེ་རེ་རེ་མཐོང་གི་རེད། འཕུར་མདའ་དེ་འདི་ནས་ཕར་ཆུ་ཚོད་1་རིང་འགྲོ་བའི་རིང་ལ་ཡང་ཁྱོན་བསྡོམས་འོད་བརྡ་ཐེངས་མ་ལྔ་མཐོང་གི་རེད། འདི་མཐོང་སོང་ངས། དེ་ནས་ཁ་ཚུར་བསྐོར་ནས་ཚུར་ཡོང་བའི་སྐབས་ལ་ཡང་སྐར་མ་3་རེའི་འོད་བརྡ་མཐོང་གི་རེད། ད་ག་ནང་བཞིན་ཚུར་ཕྱོགས་ཆུ་ཚོད་1་རིང་ཁྱོན་བསྡོམས་འོད་བརྡ་ཐེངས་20་མཐོང་གི་རེད། མེ་ཤུགས་འཕུར་མདའ་དེ་ཚུར་ཡོང་བའི་སྐབས་ལ་ཡང་སའི་གོ་ལ་ནས་སྐར་མ་6་རེའི་བར་ཐག་བྱས་པའི་འོད་བརྡ་ཐེངས་25་སྟོན་གྱི་རེད། ཁྱོན་བསྡོམས་སྐར་མ་150་ཡང་ན་ཆུ་ཚོད་2་དང་ཕྱེད་ཀ་རེད། སྔོན་དང་གྲུབ་འབྲས་གཅིག་པ་རེད། དེ་འདྲ་ཡིན་དུས་ལྟོས་གཞི་ག་པར་བྱས་པ་ཡིན་ན་སའི་སྒང་ལ་བསྡད་མཁན་གྱི་མི་དེ་དང་མགྱོགས་ཚད་མཐོ་བའི་མེ་ཤུགས་འཕུར་མདའི་ནང་འགྲུལ་བཞུད་བྱེད་མཁན་མི་གཉིས་བསྡུར་བ་ཡིན་ན་སའི་གོ་ལའི་སྒང་མི་དེ་མགྱོགས་བརྒལ་གྱི་ཡོད་རེད། དེ་ནི་སུས་མང་བ་ཕྱིན་པ་དང་སུས་ཉུང་བ་ཕྱིན་པའི་དྲི་བ་གང་ཡང་མ་རེད། དེ་བར་སྣང་དང་དུས་ཚོད་ཀྱི་ཁུལ་མི་འདྲ་བ་ལོངས་སུ་སྤྱད་པ་སོང་ཙང་རེད། སའི་གོ་ལའི་སྟེང་གི་མི་དེས་ཉམས་ཞིབ་ཀྱི་དུས་ཚོད་དེའི་རིང་ལ་ཡང་ཁོ་རང་ས་ཆ་གཅིག་ལ་བསྡད་བསྡད་རེད། ཡིན་ན་ཡང་མེ་ཤུགས་འཕུར་མདའི་ནང་མི་དེ་ག་དུས་ཡིན་ནའི་དུས་ཚོད་ཁུལ་མི་འདྲ་བ་ལ་འགྲུལ་བཞུད་བྱེད་ཀྱི་ཡོད་རེད། འཛམ་གླིང་བརྒལ་ནས་བར་སྣང་ལ་ཕར་འགྲུལ་བཞུད་བྱེད་པ་དང་། ད་ག་ནང་བཞིན་མེ་ཤུགས་འཕུར་མདའ་དེ་ཚུར་ཡོང་བའི་སྐབས་ལ་ཡང་དུས་ཚོད་ཀྱི་ཁུལ་དེ་ཡང་མི་འདྲ་བ་རེད། དུས་ཚོད་ཀྱི་ཁུལ་མི་འདྲ་བ་གཉིས། ཁུལ་མི་འདྲ་བ་གཉིས་དེ་མེ་ཤུགས་འཕུར་མདའི་མགྱོགས་ཚད་དང་ཁ་ཚུར་བསྐོར་ཡ་དེ་གི་དབྱེ་བ་ཕྱེ་རེད། འགུལ་སྐྱོད་དེ་ཧ་ལས་པའི་ངོ་མཚར་སྐྱེ་དགོས་པ་ཞིག་རེད། དེའི་སྐོར་སྤྱི་བཏང་བསྟོད་སྒྲའི་སྐབས་ལ་བཤད་ཀྱི་ཡིན་ད། ཡིན་ན་ཡང་འགུལ་སྐྱོད་དེའི་ཞིབ་ཕྲའི་གནད་དོན་དེ་ཚོ་འདི་ལ་བཤད་དགོས་ཡ་དགོས་པ་དམིགས་བསལ་གང་ཡང་ཡོད་མ་རེད། འདིའི་སྐབས་ཀྱི་འགུལ་སྐྱོད་དེའི་གནད་དོན་གཙོ་བོ་དེ་ནི་བར་སྣང་དང་དུས་ཚོད་གཅིག་ནས་གཅིག་ལ་བརྗེ་པོ་རྒྱག་པ་དེ་རེད། ང་ཚོའི་མཚེ་མ་གཉིས་དེ་དུས་ཚོད་ཀྱི་ཁུལ་མི་འདྲ་བ་གཉིས་ལ་བསྡད་རེད། ཁོ་ཚོ་བར་སྣང་གི་དུས་ཚོད་ཁུལ་གཅིག་པ་དེ་ལ་ཡང་བསྐྱར་འཛོམས་ཐུབ་ཀྱི་རེད། ཡིན་ན་ཡང་དུས་ཚོད་ག་ལ་གང་འཚམ་འགོར་ཡོད་རེད། དེ་ཧ་ལས་དགོས་པ་ཞིག་མི་འདུག་དེ་ལ་དུས་ཚོད་ཤོད་རྐྱང་ཟེར་གྱི་ཡོད་རེད། ལགས་སོ། Where did the time go? Does anyone anybody know? When did the day break? Did someone drop it? Was it a mistake? I've got a notion, circular motion, I'm flying out in the ocean, out in the ocean.